ད་བསྐྱར་བཤད་ཀྱི་འགྲོ་སྟངས་ང་ཚོ། ཨོ་ལགས་སོ། ཨ་ནི་བསྐྱར་བཤད་དེ་ད་ངའི་ཁ་ཐུག་དེ་ཁྱེད་དེ་ས་རེད་ཞུས་པ་ཡིན། ད་ཁ་སང་གོང་དུ་ཨ་ནི་བདུན་ཕྲག་དེ་ལ་ཨ་ནི་ང་ཚོ་ད་ཁ་སང་སློབ་ཁྲིད་འདི་ད་ལྟ་བི་ཌི་ཡོ་ཨ་ནི་རྣམ་པ་ཚོ་ཚང་མས་དགེ་བཤེས་ལགས་སྟོན་བྱས་ང་ཚོ་གཟིགས་བྱས་འདུག་བྱས་བྱས་ཨ་ནི་དུས་ཚོད་མང་བ་དེ་འདུག་ཆགས་པ་རེད། ཨ་ནི་དེ་ལ་ཡང་ཨ་ནི་དམིགས་བསལ་གྱི་ད་བི་ཌི་ཡོ་ང་ཚོ་གསན་འཇོག་བྱས་པ་ཡིན་ཙང་ཨ་ནི་དགེ་བཤེས་ལགས་ཀྱིས་དེ་ལ་འགྲེལ་བཤད་ཟབ་ཞིང་རྒྱས་པ་གནང་སོང་། དེ་ལས་ལྷག་ཅིག་ཞུ་ཡས་ཟེར་དམིགས་བསལ་གང་ཡང་མི་འདུག་ཨ་ནི་ད་ང་རང་གིས་ཤེས་པ་འདྲ་བོ་ཅིག་བསྐྱར་བཤད་བཟོ་འདྲ་བོ་ཅིག་ཁྱུག་ཙམ་ཞུ་བ་ཡིན་ན། ཨ་ནི་ད་ད་ལྟ་རྒན་འདུལ་འཛིན་རྒན་འདུལ་འཛིན་དང་ཨ་ནི་ད་ལྟ་རྒན་ནོར་བཟང་རྣམ་པ་གཉིས་བཀའ་མོལ་གསུངས་པའི་གི་ཨ་ནི་བྱུང་རིམ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་ནི་ག་ཟེར་དགོས་རེད། ཞི་གནས་ཐོབ་པའི་གི་ཨ་ནི་འདི་འདྲའི་ག་ཟེར་དགོས་རེད། ག་ཟེར་དགོས་རེད་ད། ཚོར་བ་ཅིག་བྱུང་བྱས་ལབ་ར། ཞི་གནས་ཐོབ་པ་ཞེས་བྱས། ཨ་ནི་ཁོ་རང་ཡང་སྦྱོར་ལམ་པ་འདྲ་བོ་ཅིག་ཡིན་པས་དེ་འདྲས་གསུངས་ཤག་ཨ་ནི་ད་ངས་དྲན་ཕར་འཁྲུག་བྱས་དེ་འདྲ་བྱེད་ཀྱི་ཡོད་ན་མ་གཏོགས། ཨ་ནི་བྱས་ཙང་དེ་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུས་བྱས་རྒན་འདུལ་འཛིན་གྱིས་སྐྱབས་མགོན་རིན་པོ་ཆེ་ཞུས་བྱས་ཡ། ཏོག་ཙམ་བྱིང་བ་འདྲ་བོ་ཅིག་འདྲེས་ཡོད་པ་འདྲ་བོ་ཅིག་གསུངས། ད་ག་ནང་བཞིན་གྱི་ཨ་ནི་བྱང་རྩེ་རྒན་ཉི་མ་ལ་ཞུས་བྱས། རྒན་བྱང་རྩེ་གིས་ད་ག་རང་གི་སྤྱི་བཏང་ཡག་པོ་ཅིག་ཡོད་པ་ཅིག་ལ་ཡང་བྱིང་བ་ཕྲ་མོ་ཅིག་འདྲེས་ཡོད་པའི་གི་ཨ་ནི་བཀའ་གནང་ཡོད་ཟེར་བ། ད་ག་ནང་བཞིན་གྱི་སྐྱབས་རྗེ་ཨ་ནི་ཆོས་ལྡན་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ཨ་ནི་ཞུས་འདུག་ཨ་ནི་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་ད་ག་རང་བྱིང་བ་ཕྲ་མོ་ཅིག་ཡོད་ས་རེད། ཟླ་བ་གཅིག་གཉིས་ཅིག་སྒོམ་ཤོག་དང་འགྲིག་འགྲོ་གི་རེད་ཟེར་བྱས་ཨ་ནི་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་དེ་འདྲས་གསུངས་བྱས། ཨ་ནི་ཁོ་རང་ད་ག་རང་བྱས་བྱས་ཨ་ནི་ཟླ་བ་གཅིག་གཉིས་ཅིག་གཞུག་ལ་ཨ་ནི་གྲུབ་འབྲས་དེ་ཡང་དངོས་གནས་མ་འདྲ་བ་ཅིག་ཨ་ནི་བྱུང་བྱས། ཨ་དེ་དངོས་གནས་རེད་ཤག་ཚོར་བ་ཅིག་བྱུང་བྱས། ཨ་ནི་འོ་དེ་འདྲས་བྱུང་ཤག་ཨ་ནི་བྱས་ཙང་ཨ་ནི་ཁོ་རང་ལ་ཡང་ཤིན་སྦྱངས་ཀྱི་བདེ་བ་ཐོབ་པའི་ཨ་ནི་ཚོར་བ་དང་དེ་འདྲས་བྱུང་བའི་ལོ་རྒྱུས་ཆ་ཚང་ཅིག་གསུངས་སོང་། ཨ་ནི་ཨོ་དེ་འདྲ་རོ་ཅིག་རེད་ཤག་ཨ་ནི་མདོར་བསྡུས་རོ་ཅིག་ཞུས་པ་ཡིན་ན་དུས་ཚོད་མང་པོ་ཅིག་བཀག་མ་དགོས་པའི་ཐོག་ནས་རོ། ཨ་ནི་ད་ད་ལྟ་ཁ་སང་གི་ང་ཚོ་ལམ་རིམ་གྱི་ད་སློབ་ཚན་འདི་ཁ་ཐུག་དེ་ཞུས་པ་ཡིན་ན། བསྐྱར་བཤད་རོ་ཞུས་པ་ཡིན་ན། ཨ་ནི་ཤོག་གྲངས་འདི་492་རོ་ཅིག་རེད་ཤག་ཨ་ནི་བདེ་བ་གཉིས་ལས་ས། ལུས་ཤིན་སྦྱངས་ཀྱི་བདེ་བ་སྔར་སྐྱེའོ་ཟེར་བ། ད་ག་ད་བདེ་བ་གཉིས་ཟེར་ན་ལུས་དང་སེམས་ཀྱི་ཤིན་སྦྱངས་ཀྱི་བདེ་བ་གཉིས། ད་ལྟ་དེ་ལུས་ཀྱི་ཤིན་སྦྱངས་སྐྱེ་རེད། དེ་ག་རེ་རེད་ཟེར་ན་དེ་ཡང་ལུས་ཀྱི་གནས་ངན་ལེན་གྱི་རླུང་ཞི་བས་ཟེར་ན། ད་ལུས་ཀྱི་གནས་ངན་ལེན་ལབ་དུས་བར་ལ་ཨ་ནི་ག་ཟེར་དགོས་རེད། གནས་ཟེར་ཡ་དེ་དཔེར་ན་ང་ཚོ་ད་ལྟ་སྡུག་བསྔལ་ཨ་ནི་ག་ཟེར་དགོས་རེད། བརྟས་པར་བྱེད་མཁན་ཟེར་ར། སྡུག་བསྔལ་འདི་ང་ཚོ་ལུས་ལ་གནས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཡོད་པ་ཡིན་ཙང་ཨ་ནི་དེ་ལ་གནས་ཟེར། ཡོད་པ་ཡིན་ཙང་གནས་ཟེར། ཨ་ནི་དེ་ཨ་ནི་སླར་ཨ་ནི་སྡུག་བསྔལ་ལེན་པར་བྱེད་པའི་གི་རྒྱུ་ཡིན་ཙང་ཨ་ནི་ཉེར་ལེན་ཟེར་འདྲ་བོ་ཅིག་ལབ་ཀྱི་ཡོད་ས་རེད། གནས་ངན་ལེན་ཟེར་ལབ་དུས་བར་ལ། དེ་ཨ་ནི་གང་ལྟར་ག་ཟེར་དགོས་རེད། རླུང་ཞི་བས། ད་དེ་འདྲས་ཀྱི་རླུང་ང་རང་ཚོ་གི་དེ་འདྲས་ཀྱི་གནས་ངན་ལེན་གྱི་སྒྲིབ་པ་དེ་འདྲས་ཅིག་ཞི་བའི་གི་ཨ་ནི་བདེ་བ་ཅན་ཅིག་སྐྱེ་གི་ཡོད་རེད། ཤིན་སྦྱངས་ཐོབ་པའི་སྐབས་ལ། ཨ་ནི་འདི་ག་འདྲས་རོ་བྱས་སོང་མགོ་ལའང་ཟེར་བ། ད་སོ་སོ་གི་མགོ་ལ་ཀླད་པ་བིམས་པ་ལྟ་བུ་ཞེས། ཀླད་པ་བིམས་པ། ཀླད་པ་ལྕེ་བིམས་པ་ལྟ་བུ་ཟེར་ལབ་དུས་ད། ང་ཚོ་ཀླད་པ་གི་དཀྱིལ་ཟེར་བ་སྤྱི་བོར་ཟེར་ཏེ་བིམས་པ་ཟེར་དུས་བར་ད་ཅིག་ག་ཟེར་བ་རེད། ཟང་ངེ་ཟིང་ངེ་འདྲ་བོ་ཅིག་བྱས། ཐ་མེ་ཐུ་མེ་འདྲ་བོ་ཅིག་ལ་ཟེར་གྱི་ཡོད་ས་རེད། ལྕེ་བིམས་པ་ཟེར་ཏེ། འོ་དེ་འདྲས། དེ་ཡང་དཔེ་ཅིག་རེད་ཤག་ཨ་ནི་ཤིན་སྦྱངས་ཀྱི་བདེ་བ་དེ་ཐོབ་ཡོང་དུས། ཨ་ནི་ཐོབ་པའི་རྟགས་མཚན་འདྲ་བོ་ཅིག་རེད། ཨ་ནི་སྐྲ་ཞ་ཞུ་ལ་ཨ་ནི་ལག་པ་ཚ་པོ་རེག་པ་ལྟ་བུ་ཞིག་བྱུང་ཟེར། ཨ་ནི་ང་ཚོ་སྐྲ་བལ་བའི་སྐབས་ལ་སྐྲ་དཔེར་ན་ད་གྲྭ་པ་དེ་འདྲ་ཡིན་ན་སྐྲ་དཔེ་ཁོ་མགོ་རིལ་བཟོ་ཡས་བྱས་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་ཡང་ལག་པ་ཚ་པོ་དེ་བཞག་ཡོང་དུས་ཨ་ནི་ང་ཚོ་དེ་ག་ཚོད་རེད་ཤ་ལ་ཁ་ཐུག་རེག་གི་ཡོད་པ་ཡིན་ཙང་དེ་གི་ཚ་པོ་དེ་གི་ཨ་ནི་ཚོར་བ་དེ་ཆ་ཚང་ཅིག་སླེབས་ཀྱི་མེད་འགྲོ། དེ་འདྲ་འདྲ་པོ་ཅིག་གི་གསུང་གི་ཡོད་ས་རེད། ཨ་ནི་ལག་པ་ཚ་མོ་རེག་པ་ལྟ་བུ་ཞིག་བྱུང་ཟེར། འོ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། འོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁ་སང་བདུན་ཕྲག་འདི་གི་བསྐྱར་བཤད་འདི་ཨ་ནི་དེ་འདྲ་ཅིག་རེད་ཤག་ག་རེ་ཟེར་དགོས་རེད། ང་ཚོ་ལམ་རིམ་རྣམ་གྲོལ་ལག་བཅངས་ལ། ཨ་ནི་བྱས་ཙང་ད་ང་ཚོ་ཞི་གནས་འདི་ཨ་ནི་སྤྱིར་བཏང་གལ་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་དངོས་གནས་དྲང་གནས་བྱས་ནས་དཔེ་མ་སྲིད་ཀྱི་ང་ཚོ་ག་རེ་ཟེར་དགོས་རེད། ཞི་གནས་འདི་ལ་བརྟེན་ནས་ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཞི་གནས་ལྷག་མཐོང་འདི་འདྲ་ལ་བརྟེན་ནས་ཨ་ནི་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་དེ་ཨ་ནི་འཕགས་པ་དགོངས་འགྲེལ་ལས་ཨ་ནི་བྱམས་པས་ཨ་ནི་འདི་འདྲ་ཅིག་ཡང་གསུངས་འདུག་བ། ལུང་ཅིག་ཞུས་པ་ཡིན་ན། ཡང་ཉན་ཐོས་རྣམས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱིའམ་ཟེར། ཉན་ཐོས་དང་བྱང་ཆུབ་སེམས་དཔའ། དེ་བཞིན་གཤེགས་པ་རྣམས་ཀྱིའང་དགེ་བའི་ཆོས་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཐམས་ཅད་ཀྱང་ཟེར་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་པར་རིག་པར་བྱའོ། འདི་འདྲ་ཅིག་གང་ལྟར་ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་ཐམས་ཅད་ཡང་དེ་ཞི་གནས་དང་ལྷག་མཐོང་གི་འབྲས་བུ་ཡིན་པ་ཨ་ནི་ང་རང་ཚོ་མཁྱེན་དགོས་ཀྱི་རེད། འོ་དེ་འདྲ་ཅིག་རེད་འདུག་བྱས་ཙང་དེ་ཡིན་ཙང་ཞི་གནས་དང་ད་ག་ནང་བཞིན་ལྷག་མཐོང་ད་དཔེ་མ་སྲིད་གལ་ཆེན་པོ་འདྲ་བོ་ཅིག་འོ་དེ་འདྲ་ཅིག་ང་རང་ཚོ་དུས་རྒྱུན་ད་ཅིག་ཞི་གནས་ཤེས་ན་ཤེས་མ་ཤེས་ན་མ་ཤེས་ཀྱི་གལ་འགངས་ཆེན་པོ་འདྲ་བོ་ཅིག་མ་བརྩི་བ་བྱས་འདུག་བཞག་བཞག་པ་ཡིན་ན་ཁོ་ང་ཚོ་དམ་པའི་ཆོས་སློབ་སྦྱོང་བྱེད་པ་ཡིན་ན་ཁོ་ཅིག་དེ་ཉིད་ལ་མ་བརྟེན་པར་འགྲོ་ས་མེད་པ་འདྲ་བོ་ཅིག་འོ་དེ་བྱས་ད་མེད་དུ་མི་རུང་བ་ཅིག་འདྲ་བོ་ཅིག་བསམ་དགོས་ཡོད་ས་རེད། དེ་ཡིན་ཙང་ད་དུས་ཚོད་རུ་དེ་དཀའ་ས་རེད་བསམ་གྱི་འདུག་མ་གཏོགས་ག་རེ་ཟེར་དགོས་རེད། ད་ཞི་གནས་དེ་ང་ཚོ་མི་ཚེ་ཐུང་ཐུང་དེ་ལ་ཨ་ནི་དཔེ་མ་སྲིད་ཀྱི་ཨ་ནི་ནམ་འཆི་ངེས་མེད་རེད། ཨ་ནི་བྱས་ཙང་ང་རང་ཚོ་འདི་ཡིན་དུས་གལ་ཆེན་པོ་ཞེ་པོ་ཅིག་རེད་དེ་གོ་རེད། དེ་ཡིན་ཙང་ད་ངས་དེ་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། སློབ་ཚན་འདི་ཉུང་ཉུང་ཞིག་འགྲོ་བ་ཡིན་ཙང་ད་དེའི་སྐབས་ལ་ཨ་ནི་ངས་ཀྱི་ག་རེ་ཟེར་དགོས་རེད། སྒྲུང་བཟོ་འདྲ་ཆུང་ཆུང་ཞིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན་གྱི་ཤག་བྱས་ཙང་ད་དེ་གཅིག་བྱས་ན་དུས་ཚོད་ཏོག་ཙམ་བཀག་ཡོད། གང་དུ་མདོར་བསྡུས་རབ་ཅིག་ཞུ་གི་ཡིན། ཨ་ནི་སྔོན་མ་ག་རེ་ཟེར་དགོས་རེད། རྒྱ་བོད་ཀྱི་རིང་ལུགས་ཀྱི་སྐབས་ལ་ཨ་ནི་རྒྱལ་པོ་དཔེ་མ་སྲིད་ཀྱི་ཨ་ནི་བཀའ་བཙན་པོ་ཅིག་དང་། ཨ་ནི་ཧ་ཅང་གི་ཨ་ནི་དྲག་སྤྱོད་ཆེན་པོ་ཞེ་དྲག་ཚ་བོ་དེ་འདྲས་ཅིག་རྒྱལ་པོ་གཏུམ་དྲག་ཆེན་པོ་ཡོད་མཁན་ཅིག་རེད་བ། རྒྱལ་པོ་དཔེ་མ་སྲིད་ཀྱི་ཨ་ནི་དྲག་སྤྱོད་དང་ཞེ་དྲག་ཚ་བོ་དང་། འོ་ད་ཅིག་བསད་པ་དང་འདི་འདྲ་ལ་ཅིག་ཁྱོན་ནས་འཚེར་སྣང་མེད་མཁན་ཅིག་འོ་དེ་འདྲས་ཀྱི་ཡུལ་དེ་ལ་ཨ་ནི་རྒྱལ་པོ་གཏུམ་དྲག་ཅན་ཅིག་དེ་འདྲས་ཅིག་ཡོད་ས་རེད། ཨ་ནི་དེ་གི་ཨ་ནི་ད་འདི་ད་ལྟ་ཞི་གནས་དང་འབྲེལ་བའི་ཐོག་ནས་སྒྲུང་རེ་ཆགས་ཀྱི་ཡོད་རེད། ཨ་ནི་མི་མང་ཚོ་འདུ་འཛོམས་བྱེད་པའི་སྐབས་ལ་ཨ་ནི་འཁར་རྔ་བརྡུངས་བྱས། ཨ་ནི་འཁར་རྔ་དེ་གི་མིང་ལ་ཡང་ཨ་ནི་སྟོང་གསུམ་འབྲུག་གྲགས་ལབ་ཀྱི་ཡོད་ས་རེད། འཁར་རྔ་དེ་ལ་འཁར་རྔ་ཟེར་ན་ད་ང་ཚོ་རྔ་བརྡུང་ལྕགས་ཀྱི་འདུག་བྱས་བྱས་ཨ་ནི་འཁར་རྔ་བརྡུང་ར་མང་ཆེ་ཤོས་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། འཁར་རྔ་བྱས་བྱས་རེད་བ། ཨ་ནི་སྟོང་གསུམ་འབྲུག་གྲགས་ཟེར་དུས་སྟོང་གསུམ་ཟེར་ན། སྟོང་གསུམ་འཁོར་ལོ་བསྒྱུར་བའི་རྒྱལ་པོ་ཟེར་ན་ད་འཇིག་རྟེན་ཅིག་མང་པོ་ཅིག་གཟིགས་སྐོར་ར་ད་རྒྱ་ཆེན་པོ་ཞེ་པོ་ཅིག་སངས་རྒྱས་ཀྱི་གསུང་འབྲུག་ལྟར་ཨ་ནི་སྟོང་གསུམ་འཇིག་རྟེན་ཁམས་གསུམ་ཁྱབ་ཟེར་ཡ་རེད། འོ་དེ་འདྲ་ཡོད་རེད་བ། འོ་དེ་སྟོང་གསུམ་ཟེར་དུས་པ་ལ་དཔེ་མ་ཤེས་ས་ཁྱོན་ཆེན་པོ་ཞེ་པོ་ཅིག་འོ་དེ་འདྲ་རེད་ཅིག་གོ་ཐུབ་ཡ་གི་དེ་འདྲའི་རྔ་ཆེན་པོ་ཅིག་ཡོད་ས་རེད། འོ་དེ་འདྲས་ཅིག་བརྡུངས་བྱས་སྐབས་རེ་སྐབས་རེ་ཁོས་བརྡུངས་བྱས་ཨ་ནི་མི་མང་དེ་ཚོ་འདུ་འཛོམས་བྱེད་བཅུག་གི་ཡོད་ས་རེད། ཨ་ནི་སྐབས་རེ་དོན་དག་ཡོད་པ་ལ་བརྡུང་། སྐབས་རེ་དོན་དག་མེད་པ་ལ་བརྡུང་། ཨ་ནི་དོན་དག་མེད་པའི་སྐབས་ལ་ད་མི་མང་ཚོ་ཁོ་ལ་ག་ཚོད་བརྩི་འཇོག་བྱེད་ཀྱི་འདུག་ཁོ་ལ་ག་ཚོད་ཞེད་སྣང་བྱེད་ཀྱི་འདུག་བརྩི་འདི་མི་འདུག་འདུག་མི་འདུག་ལྟ་ཚོད་བྱེད་ཆེད་དུ་ཁོ་སྐབས་རེ་བརྡུང་གི་ཡོད་ས་རེད། དེ་ཡིན་དུས་ག་ད་ཉི་མ་གཅིག་ཁོས་ཀྱི་ཨ་ནི་སྟོང་གསུམ་འབྲུག་སྒྲ་དེ་བརྡུངས་བྱས། ཨ་ནི་མི་མང་ཚང་མ་རྒྱལ་པོའི་ཕོ་བྲང་གི་མདུན་ཐང་དེ་ལ་འཛོམས་བཅུག་འདུག་ཨ་ནི་བློན་པོ་ཚོ་གི་གྲངས་ཀ་བརྒྱབ་བྱས་ག་རེ་ཟེར་དགོས་རེད། ཕར་ལྟ་དུས་བར་ལ་སུ་ཚང་འདུག་ཚང་མི་འདུག་ལྟ་དུས། ཨ་ནི་རྣལ་འབྱོར་པ་ཅིག་ཚང་མེད་པ་ཅིག་ཨ་ནི་ཧ་གོ་བྱས། ཨ་ནི་ཁོ་སླེབས་མི་འདུག་ལབ་དུས། ཨ་ནི་དམག་མི་བཏང་བྱས་ལམ་སང་འཛིན་བཟུང་བྱས་བྱས་ཁོ་ད་རང་སྲོག་གཅོད་བཅད་ཤོག་ཟེར། གལ་སྲིད་རྔ་བརྡུངས་ནས་མ་འཛོམས་པ་ཡིན་ན་ཁ་ཐུག་ཁོ་རང་གི་མཇིང་པ་ཕར་བཞག་གི་ཡོད་ས་རེད། ཨ་ནི་བྱས་ཙང་རྒྱལ་པོ་གཏུམ་དྲག་ཅན་བྱས་ཙང་ཨ་ནི་ཁོ་ཟིན་བྱས་རྣལ་འབྱོར་པ་ཟིན་བྱས་ཀྱི་ཞི་གནས་ལ་མཉམ་པར་བཞག་དེ་ངས་རྣལ་འབྱོར་པ་ཨ་ནི་ཟིན་བྱས་མར་ཡོང་བྱས། ཨ་ནི་ཁྱོད་འཁར་རྔ་དེ་འདྲ་བརྡུངས་ནས་སྟོང་གསུམ་དུ་འབྲུག་སྒྲ་བརྡུངས་ན་ཁྱོད་མ་ཡོང་བ་བྱས་ག་འདྲས་རེད་ཟེར་དྲི་བ་དྲིས་ཡོང་དུས། ད་བསད་ཡག་གི་རྩིས་བྱེད་དུས་བར་ཨ་ནི་སྐུ་ཞབས་ད་རྣལ་འབྱོར་པའི་གི་ཡར་ཞུས་བྱས། ད་ང་ད་ལྟ་ལན་གཅིག་ ཨ་ནི་གོ་སྐབས་གནང་རོགས་བྱེད། ཨ་ནི་ག་ཟེར་དགོས་རེད། ངས་རྒྱལ་པོ་གིས་ཨ་ནི་སྟོང་གསུམ་འབྲུག་སྒྲ་བསྒྲགས་བྱས། ཨ་ནི་ངས་ཀྱི་མ་གོ་བ་དང་ཡིན་མ་གཏོགས། ཨ་ནི་གོ་ནས་ཨ་ནི་བརྩི་འཇོག་མ་བྱས་པ་དང་། ཨ་ནི་དེ་ལ་ཅིག་མཐོང་ཆུང་བྱས་པ་འདི་འདྲས་རྩ་ནས་མེད། ཨ་ནི་བྱས་ཙང་འདི་ཡིན་ཙང་ཨ་ནི་སྐུ་མཁྱེན། ག་ཟེར་དགོས་རེད། འདི་ཡིན་པའི་རྒྱུ་མཚན་གྱིས་ཨ་ནི་གོ་སྐབས་ཅིག་གནང་རོགས་བྱེད་ཅེས་ཞུས་བྱས། ཨ་ནི་དེ་ཨ་ནི་རྒྱལ་པོ་གིས་ཁས་ལེན་ནས། ཨ་ནི་ད་འདི་ག་འདྲས་བྱེད་དགོས་རེད། བརྟག་དཔྱད་ག་འདྲས་བྱེད་དགོས་རེད། བྲམ་ཟེ་ལ་ཞུས་འདུག་འོ་ཨ་ནི་ཁྱོད་རང་གི་བློན་པོ་གི་ཚོགས་ནང་ནས་གཅིག་སྐད་བཏང་ནས། ཨ་ནི་ཁོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཕོར་པ་ཅིག་ནང་ལ་མར་ཁུ་གང་ཅིག་འཁྱེར་བཅུག་ཨ་ནི་མར་ཁུ་གང་ཅིག་འཁྱེར་བྱས། ཨ་ནི་རྒྱལ་པོ་གི་མདུན་ཐང་དེ་ནས་ཨ་ནི་རྒྱལ་པོ་གི་ཕོ་བྲང་གི་བར་དུ་མར་ཁུ་གང་འཁྱེར་ནས་ཡོང་བཅུག་ཨ་ནི་དེའི་སྐབས་ལ་ཨ་ནི་གཡས་གཡོན་ལ་ཨ་ནི་བློན་པོ་རེ་རེ་བཞག་རལ་གྲི་དང་མཉམ་དུ་ཡོད་པ། གྲི་དང་མཉམ་དུ་ཡོད་པ། ཨ་ནི་མར་ཁུ་འདི་ཐིགས་པ་གཅིག་མར་འཛག་པ་ཡིན་ན། ཨ་ནི་ཁོ་ད་ག་རང་སྦྱིན་པ་བསྐོར་ཡ་བྱས། མར་ཁུ་འདི་གལ་སྲིད་མ་འཛག་པ་ཡིན་ན། ཨ་ནི་ཁོ་ལ་གོ་གནས་མཐོ་ཤོས་ཅིག་དང་། རྔན་པ་དེ་འདྲ་སྤྲད་ཡ་གི་ཨ་ནི་དེ་འདྲ་ཞིག་ལབ་ཤོག་ཨ་ནི་ཁོ་ཕ་གི་ནས་ཨ་ནི་གོམ་པ་རྒྱག་ཡ་གི་འགོ་བཙུགས་པ་དང་། ཨ་ནི་རྔ་དང་སྦུབ་དང་སིལ་སྙན་ལ་སོགས་པའི་འཆམ་ལ་སོགས་པ། འོ་ད་དུང་ཅན་དང་དུང་རྒྱ་གླིང་ལ་སོགས་པ་དཀྲོལ་ཤོག་ཨ་ནི་གཞས་ཞབས་བྲོ་འཁྲབ་བྱས། འོ་དེ་འདྲ་ཕྱིར་བྱས། ཨ་ནི་ལབ་དུས་ཨ་ནི་བློན་པོ་རྒྱལ་པོ་གིས་དེ་འདྲ་བློན་པོ་ཅིག་སྐད་བཏང་བྱས། ཨ་ནི་གལ་སྲིད་ཁོས་ཀྱིས་ཨ་ནི་མར་ཁུ་གི་ཐིགས་པ་གཅིག་མར་འཛག་པ་ཡིན་ན་ཁོ་ལམ་སང་སྐེ་འཕར་ཡ་ཡིན། འོ་ད་ཁོ་ག་ཟེར་དགོས་རེད། ང་རྒྱུན་ནང་བཞིན་ཨ་ནི་ཁོ་ཡག་པོ་བྱུང་སོང་རྔན་པ་སྤྲད་ཡིན་ལབ་བྱས། དེ་ནས་ཁོ་གོམ་པ་རྒྱག་ཡོང་དུས་ད་ཁོ་ལ་ཡག་པོ་ཅིག་བྱུང་བ་ཡིན་ན་ཁོ་དཔེ་མ་སྲིད་ཀྱི་རྒྱལ་པོ་གི་གོ་གནས་མཐོ་ཤོས་ཅིག་དང་། ཨ་ནི་རྔན་པ་ཡང་སྤྲད་དགོས་རེད། ཨ་ནི་གལ་སྲིད་ཁོས་ཀྱིས་ཡག་པོ་ཅིག་མ་བྱུང་ནས་ཐིགས་པ་ཅིག་འཛག་པ་ཡིན་ན་ཁོ་ད་ག་རང་ལ་སྦྱིན་པ་འཕར་ཡ་རེད་དེ་རེད། ད་དེའི་ཆེད་དུ་བར་ཁོ་སེམས་ཁྲལ་ཞེ་པོ་དང་དངངས་སྐྲག་ཞེ་པོ་ཅིག་གི་ཨ་ནི་གནས་སྟངས་ཅིག་ཨ་ནི་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་པ་ད་ཁོས་ཀྱིས་སེམས་ཀྱི་དམིགས་པ་ཚང་མ་སེམས་ཀྱི་སེམས་བྱུང་ཡོངས་རྫོགས་ཨ་ནི་དཔེར་ན་ཚོར་བ་དང་འདུ་ཤེས་དང་ཡིད་ལ་བྱེད་པ་དང་ཨ་ནི་བཏང་སྙོམས་ལ་སོགས་པ་ཆ་ཚང་ཅིག་ད་ག་རེ་ཟེར་དགོས་རེད། ནང་གི་སེམས་དེ་ཁོ་མར་ཁུ་དེ་ལ་དམིགས་པ་གཏད་དགོས་ཀྱི་ཡོད་དུས། ཨ་ནི་ཕྱི་གི་ཁོས་ཀྱི་དབང་པོ་ཚང་མ་འགག་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཁོ་མར་ཁུ་དེ་ལ་ཞེ་པོ་ཅིག་སེམས་ཀྱི་སེམས་བྱུང་ཆ་ཚང་ཅིག་གཏད་དགོས་འདུག་ཨ་ནི་དེ་ནི་ཁོ་གོམ་པ་རྒྱབ་ཡོང་དུས་པ་ལ་ཨ་ནི་ཁོ་གོམ་པ་རྒྱབ་འགོ་ཚུགས་པ་དང་རྔ་དང་སིལ་སྙན་དང་སྦུབ་དང་གཞས་ཞབས་བྲོ་ལ་སོགས་པ་འཁྲབ་བྱས། ཨ་ནི་གླིང་བུ་ལ་སོགས་པ་བཏང་དུས་པ་ལ་ཁོ་གོམ་པ་རྒྱབ་ནས་འདུག་སེ་མར་ཁུ་ཐིགས་པ་ཅིག་འཛག་མ་བཅུག་བྱས་གཡས་གཡོན་ལ་ཨ་ནི་བློན་པོ་གཉིས་རལ་གྲི་འཁྱེར་ནས་བསྡད་དེ་ངེད་གཉིས་སྦྱིན་པ་བཀུག་ཅེས་ཆོས་ཆོས་བྱས་ཏེ་ད་དེ་འདྲས་ཀྱི་ཞེད་སྣང་ཡོད་པ་ཡིན་ཙང་། ཨ་ནི་ཡག་པོ་བྱུང་བ་ཡིན་ན་ཁོ་ལ་ཞེ་པོ་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་གཟབ་གཟབ་བྱས་བྱས་ཅིག་འགྲོ་ཡོང་དུས་པ་ལ་ཨ་ནི་ཁོ་ཡ་གི་རྒྱལ་པོའི་ཕོ་བྲང་གི་བར་དུ་ཐིགས་པ་གཅིག་ཡང་མ་འཛག་པ་བྱས་བྱས་ཨ་ནི་ཡར་སླེབས་ཐུབ་པ་བྱུང་བ་རེད། འོ་དེ་འདྲས་ཅིག་བྱུང་དུས་ཨ་ནི་རྒྱལ་པོ་གིས་ཁོ་ལ་སྐད་ཆ་དྲིས་བྱས། ཨ་ནི་ཁྱོད་རང་གིས་ད་ད་ལྟ་མར་ཁུ་འཁྱེར་ཡོང་པའི་སྐབས་ལ་གོམ་པ་རྒྱབ་ནས་ཡོང་བའི་སྐབས་ལ་ཨ་ནི་ཁྱོད་རང་གིས་སྒྲ་དང་ཨ་ནི་ག་རེ་ཟེར་རེད། སིལ་སྙན་ལ་སོགས་པ་དེ་འདྲས་ཀྱི་ཨ་ནི་རྔ་དང་དེ་འདྲས་ག་རེ་གོ་བྱུང་ལབ་ནས་ཁོ་ལ་སྐད་ཆ་དྲིས་དུས། ཨ་ནི་ཁོས་ཀྱིས་ཨོ་ད་ང་གོམ་པ་རྒྱབ་ནས་ཡོང་དུས་ག་གེ་ཅིག་གོ་མ་སོང་། གླིང་བུ་ལ་སོགས་པ་ག་རེ་བཏང་ཡོད་ན་རྒྱུན་ནས་གོ་མ་སོང་། ཨ་ནི་ཁོས་ནི་མར་ཁུ་དེ་ལ་སེམས་གཏད་བྱས་ཨ་ནི་ག་གེ་ཚོར་མ་སོང་། གཞས་ཞབས་བྲོ་ལ་སོགས་པ་དེ་འདྲས་ག་གེ་ཅིག་གོ་མ་སོང་ལབ་ནས་ཡར་ཞུས་འདུག་ཨ་ནི་བྱས་ཙང་ད་འདི་ད་གིན་རྣལ་འབྱོར་པ་དེ་གིས་ཞི་གནས་སྒྲུབ་པའི་གི་ག་རེ་ཟེར་དགོས་རེད། སེམས་གནས་པའི་སྙོམས་འཇུག་དགུ་པ་དེ་ལ་ཨ་ནི་རྣལ་འབྱོར་པ་ཞི་གནས་ཞུགས་དེ་ངས་དེ་གིས་ཨ་ནི་གསུངས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་པོ་ངེས་པ་འདྲ་བོ་ཅིག་རྙེད་བྱས་ད་ཏག་ཏག་རེད་ཤག་བསམ་བྱས། ཨ་ནི་རྣལ་འབྱོར་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། སྲོག་ཐོག་གི་ཨ་ནི་ཉེས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ལྷོད་ཡངས་བྱས་བྱས། ཨ་ནི་དེ་འདྲས་ཅིག་བྱུང་བ་རེད། ཨ་ནི་བྱས་ཙང་དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། གལ་སྲིད་འདི་ཁོས་ཀྱི་ཐིགས་པ་ཅིག་འཛག་པ་ཨ་ནི་ཁོས་ཀྱི་སྒྲ་མཐོ་བ་འདྲ་བོ་དེ་འདྲས་ཡིན་ན་ཨ་ནི་རྣལ་འབྱོར་པ་དེ་ཨ་ནི་སྦྱིན་པ་བཅད་ཡ་རེད་དོ། འོ་དེ་འདྲས་བྱས་བྱས་དེ་འདྲས་ཀྱི་ཐོག་ནས་ད་ར་འཕྲོད་བྱུང་ནས་ཞི་གནས་དེ་ལ་ཨ་ནི་ཕྱི་གི་དབང་པོ་ཆ་ཚང་ཨ་ནི་གཟུགས་སྒྲ་དྲི་དང་དེ་ཚོ་ཚོར་གྱི་མེད་པ་དེ་ཨ་ནི་ར་འཕྲོད་བྱུང་བྱས། ཨ་ནི་ཕྱིས་སུ་ཨ་ནི་རྒྱལ་པོ་ཁོ་རང་ཡང་ཞི་གནས་ཀྱི་སྒོམ་བརྒྱབ་བྱས། ཨ་ནི་རྣལ་འབྱོར་པ་དེ་གིས་ཨ་ནི་སློབ་མ་བྱས་བྱས། ཨ་ནི་མཐའ་མ་རྒྱལ་པོ་དེ་ཡང་ཞི་གནས་ཐོབ་པ་ཨ་ནི་ལོ་རྒྱུས་ཅིག་འདུག་ཨ་ནི་བྱས་ཙང་ཞི་གནས་ཟེར་ཡ་དེ་ད་ང་ཚོ་དཔེ་མ་སྲིད་ཀྱི་མི་ཚེ་ནང་ལོགས་ལ་གལ་ཆེན་པོ་ཅིག་ང་ཚོ་གི་ཞེ་པོ་ཅིག་གི་ཨ་ནི་མ་བརྩིས་པ་རེད་མ་གཏོགས། ཨ་ནི་ཞི་གནས་ཟེར་ཡ་དེ་ད་དཔེ་མ་སྲིད་ཀྱི་ཨ་ནི་གལ་ཆེན་པོ་ཅིག་ཅིག་ད་འདི་སྲོག་ལ་ཐུག་ཀྱང་ཨ་ནི་དངོས་གནས་དྲང་གནས་འབད་བརྩོན་བྱེད་དགོས་ཡ་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཅིག་གསུང་གི་འདུག་བ། འོ་དེ་འདྲ་རེད་ཤག་ད་ངས་མང་པོ་ མ་ཞུ་བ་བྱས་དུས་ཚོད་ཞེ་པོ་ཅིག་བཀག་འགྲོ་ས་རེད། ཨ་ནི་དེ་འདྲས་ཅིག་ད་ངས་ཞུ་ཡས་འབད་བརྩོན་འདྲ་བོ་བྱས་ད་དེ་འདྲས་ཐུབ་པའི་བཟོས་ཡོད་བསམ་བྱས་དེ་འདྲས་ཞུས་ཡིན། ལགས་སོ། འདི་དང་མཉམ་དུ་ལ་ད་བསྐྱར་བཤད་འདྲ་བོ་ཅིག་ད་རང་ཡིན་ཞུས་ཡིན། ལགས་སོ། འོ་ལགས་སོ། ཐུགས་རྗེ་ཆེ། ད་ཞི་གནས་ཐོག་ཨ་ནི་སྒྲུང་དང་མཉམ་དུ་སྙན་པོ་བཤད་སོང་། སྤྱིར་བཏང་སྒྲུང་དེ་འདྲས་བཤད་པ་ཡིན་ན། སློབ་ཚན་དེ་ཉོབ་ཆུང་ང་། སློབ་ཚན་དེ་གོ་བ་རག་ཆེ་བ། སྒྲུང་དེ་དངོས་གནས་ཡིན་ཀྱང་མིན་ཀྱང་དེ་ཁྱད་པར་གང་རེད་མི་འདུག་ཁོ་སྒྲུང་དེ་དངོས་གནས་ཡིན་ན་རེད་མིན་ན་རེད། སློབ་ཚན་དེ་དང་འབྲེལ་བའི་གི་སྒྲུང་ཅིག་བཤད་པ་ཡིན་ན་དེ་སེམས་ནང་ལ་ངེས་ཆེ་འདུག་ང་ཚོ་རྒྱུད་ཐོག་གི་རྒན་ནོར་བཟང་ཟེར་ཡ་ཅིག་ཡོད་རེད། ང་ཚོ་སྔགས་སློབ་སྦྱོང་བྱེད་འགྲོ་བའི་སྐབས་སུ་རྒྱུད་ཐོག་ལ་སློབ་བྱེད་འགྲོ་དུས་དགེ་རྒན་དེ་རྒན་ནོར་བཟང་རེད། ཨ་ནི་ད་སློབ་ཚན་ཁྲིད་གི་ཁྲིད་དེ་ནི་སྒྲུང་བཤད་གི་རེད། ད་སྒྲུང་ཆ་ཚང་དངོས་གནས་བདེན་པ་ཡིན་ན་འདྲ་མིན་ན་འདྲ། ད་གང་ལྟར་མཚམས་མཚམས་སློབ་ཚན་ཉོབ་འོང་དུས་སྒྲུང་དེ་འདྲ་བཤད་དུས་དཔེ་སྙན་པོ་ཡོད་རེད། མཚམས་མཚམས་ལ་ཡང་སློབ་ཚན་ག་དུས་ཡིན་ན་དེ་མི་འདུག་ཨེག་སའིཊ་དེ་འདྲ་མི་འདུག་ཡང་ཉོབ་འདུག་མཚམས་མཚམས་ལ་ཡང་དེ་འདྲ་ཉོབ་ཡོང་དུས་སྒྲུང་དེ་འདྲ་བཤད་གི་རེད། ཡང་མཚམས་མཚམས་ལ་དེ་སློབ་ཚན་མཁྲེགས་པོ་དེ་འདྲ་དཔེ་ཉར་ཏེ་རྒྱག་ནས་སྒྲུང་དེ་འདྲ་བཤད་ཡོང་དུས་དེ་ཆགས་རེད། ཡང་གོ་བདེ་བོ་ཆགས་རེད། ད་གང་ལྟར་གོ་བདེ་བོ་དེ་འདྲ་ཡོང་། སྒྲུང་དཔེ་སྙན་པོ་བཤད་གི་རེད། ད་སྒྲུང་གང་ག་དེར་ང་ཚོ་ཕ་ཡུལ་ལ་གཅིག་གཅིག་ཡོད་རེད། ང་ཚོ་ཕ་ཡུལ་ལ་གཉིས་གཉིས་ཡོད་རེད་ལབ་རེད། ད་ཕ་ཡུལ་ལ་རྒྱུས་ཡོད་ཀྱང་ཡོད་པར་གཅིག་རྒན་ནོར་བཟང་ཕ་ཡུལ་གཅིག་པ་དེའི་ནང་ལ་འཛིན་གྲྭ་དེའི་ནང་ལ་མི་62ན་ཡོད་རེད། ང་ཚོ་གཅིག་ཡོད་མ་རེད། དགེ་བཤེས་62ཡོད་རེད། དེའི་ནང་ལ་གཅིག་ཡོད་མ་རེད། ཨ་ནི་ག་ལ་ལ་རོ། ལྷ་ས་འགྲོ་བ་འཇོག་ད་སྐད་ཆ་ག་ལ་ལ་རེད་ཟེར་ཡ་ཅོ། ཡང་འདི་གཅིག་ཡོད་རེད། དེ་དགའ་ལྡན་ཆོས་གླིང་ཟེར་ཨ་ནེ་དགོན་པ་ཅིག་ཡོད་རེད། རྡ་རམ་ས་ལ་ཨ་ནེ་དགོན་པ་ཅིག་ཡོད་རེད། ཨ་ནི་དེའི་གི་དཔེ་ཁྲིད་དགེ་རྒན་ཅིག་ཡང་རྒན་ཚུལ་ཁྲིམས་རྒྱལ་མཚན་ཟེར་ཅིག་ཡོད་རེད། འདི་གི་དེ་ལ་རེད། ཁོ་རྒན་ནོར་བཟང་སྒྲུང་དེ་ཅིག་ནོར་བཟང་སྒྲུང་དེ་ཅིག་ཉན་ཡ་འགྲོ་དགོས་ས་རེད། ད་ད་ནོར་བཟང་སྒྲུང་དེ་ཅིག་ཉན་ཡ་འགྲོ་དགོས་ས། གཟའ་མིག་དམར་ལ་ང་ཚོ་གུང་སེང་རོ། ཁོ་རྒྱུགས་འགྲོ་རེད། ཨ་ནི་གར་ཕྱིན་དང་གར་ཕྱིན་དང་སྙན་པོ་ཞུ་འདུག་དེ་སྒྲུང་བཤད་དུས་སྙན་པོ་ཞུ་རེད་ཡ། ད་ཁོ་རྫུན་རྐྱང་རྐྱང་རེད། ད་གང་ག་རྫུན་རེད་ཁོ། དེ་ངས་ཧ་གོ་རོགས། ང་ཚོ་ཕ་ཡུལ་གཅིག་པ་རོགས། ཨེ་འདྲའི་ཡུལ་ཁོ་རང་ཡོད་མ་རེད། མི་དེ་འདྲའི་ཡུལ་ཁོ་རང་ཡོད་མ་རེད། ཡིན་ད་སྙན་པོ་འདུག་ཉན་ཡ་རྒྱུགས་འགྲོ་ཡིན་ལ་རེད། ད་ཡང་ཕར་འགྲོ་ཡང་དེའི་སྐད་ཆ་དེ་ཉན་ཚོགས་ལས་རོགས། ཕ་ཡི་ད་རེད་མ་སོང་། དུས་ཚོད་ཆ་ཚང་འཕྲོ་བརླག་གཏོང་སོང་། ད་དེ་མི་དེ་ངའི་དུས་ཚོད་གང་ག་འཕྲོ་བརླག་གཏོང་སོང་ལས་འོ་རེད་ཡོད། འོ་དེ་གི་ཡག་བྱེད་པ་དང་། ད་ང་ཚོ་དེ་སློབ་ཚན་འགྲོ་བའི་སྐབས་ལ། ཡིན་གཅིག་མིན་གཉིས་དྲི་བ་གཏོང་ཡག་བྱེད་རོགས། ང་ཚོ་དྲི་བ་གཏོང་དུས་ད་དེ་སོ་སོ་གི་སེམས་ནང་ལ་ངའི་དྲི་བ་འདི་ཆུང་ཆུང་རེད་དོ་དེ་བསམ་ཡག་མི་ཆོག་བྱེད་རོགས། སོ་སོ་ལ་དཔག་ཚུགས། སོ་སོ་གི་རིན་ཐང་ཆེ་བའི་གི་དུས་ཚོད་དེ་དེ་ལ་གཏོང་ཤོར་རོགས། ཨ་ནི་ངའི་དྲི་བ་དེ་མི་གང་ག་ལ་དོགས་པ་ཡོད་ཀྱི་རེད་བསམ་མ་དགོས་པ་བྱེད། སོ་སོ་ལ་དོགས་པ་ཡོད་ན། ད་རུང་འགྲིག་ཡོད་རེད་རོ། ཨ་ནི་འདིའི་དྲི་བ་གཏོང་ན་ཁྱད་མཚར་ཞེ་པོ་ཆགས་མ་རེད་བསམ་ས་དེ་བསམ་མ་དགོས་པ་བྱེད་རོ། སོ་སོ་དྲི་བ་ག་རེ་གཏོང་ཡག་ཡོད་ན། གབ་ཐོབ་གབ་ཐོབ། ཡང་དྲི་བ་མཐོན་པོ་གཏོང་ཡག་ཡོད་ན། ད་ངའི་དྲི་བ་འདི་མཐོན་པོ་ཞེ་པོ་རེད་མི་འདུག་ཡང་གཞན་པ་དེ་ཚོ་གོ་གི་མ་རེད་དེ་ཡང་བསམ་མ་དགོས་པ་བྱེད་རོ། ང་ཚོ་དེ་ལ་ཤེས་ཚད་མཉམ་ཡོད་མ་རེད། མི་གང་ག་དེ་ལ་སློབ་སྦྱོང་ཤེས་ཚད་མ་མཉམ་ཀྱང་མང་ཆེ་ཤོས་མ་མཉམ་ཀྱང་སླེབས་བསྡད་ཡོད་རེད། ནམ་རྒྱུན་གྱི་སློབ་གྲྭ་འདྲ་ཡོད་མ་རེད། ནམ་རྒྱུན་སློབ་གྲྭ་ཡིན་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དང་གང་ག་དེ་ལ་སློབ་ཚན་གཅིག་པ་ཀྱང་སླེབས་ཡོད་རེད། ང་ཚོ་དེ་རེད་ཡོད་མ་རེད། ཁ་ཤས་ལོ་མང་པོ་ནང་ཆོས་སྦྱོང་ས་ཀྱང་ཆགས་ཡོད་རེད། ཁ་ཤས་གཞི་ནས་གསར་པ་ཆགས་ཡོད་རེད། དེ་བྱེད་དུས་སོ་སོ་གི་དོགས་པ་ག་རེ་ཡོད་པ་ཡིན་ན། དེའི་དོགས་པ་དེ་དྲི་བ་དེ་གཏོང་། གཏོང་བའི་སྐབས་སུ་མི་གང་ག་སློབ་ཚན་ཡོང་བའི་སྐབས་སུ། དྲི་བ་ག་རེ་ཡིན་ན་བཏང་གི་རེད། མི་སུ་དང་སུ་ཡིན་ན་དྲི་བ་དེ་ལ་ཡག་པོ་ཅིག་ཉན་ན་དེ་ཡང་གོ་རྒྱུ་ཅིག་ཡོད་རེད་བསམ་བློ་གཏོང་ཡག་བྱེད། ཁོ་གིས་ང་ཚོའི་དུས་ཚོད་དེ་འཕྲོ་བརླག་གཏོང་སོང་། ང་ཨོ་ད་དེ་རིང་པོ་ཞེ་པོ་ཆགས་སོང་མ་བསམ་པ་བྱེད། དང་པོ་ཁོ་རང་ཀུན་སློང་དེ་འདྲ་ཅིག་འཁྱེར་བསྡད་པ་ཡིན་ན་དྲི་བ་སུས་གཏོང་ན་གཏོང་ཡག་པོ་འདུག་ད་ང་ཚོ་འདི་སློབ་ཚན། སྤྱིར་བཏང་གི་སློབ་ཚན་འདྲ་བོ་མ་རེད་བ། ང་ཚོ་ནང་ཆོས་ཀྱི་སློབ་ཚན་ཟེར་བ། སྤྱིར་བཏང་གི་སློབ་ཚན་དེ་འདྲ་ཡིན་པ་ཡིན་ན། ཟླ་བ་གཅིག་ནང་ལ་ཚར་དགོས་རེད། གཉིས་ནང་ལ་ཚར་དགོས་རེད། གསུམ་ནང་ལོ་ག་ཚོད་ཡིན་ན་ཀྱང་ཚར་དགོས་རེད། ཚར་ནས་ལས་ཀ་རག་དགོས་རེད། ལས་ཀ་བྱེད་དགོས་རེད། དཔེ་ཆ་བཟོ་དགོས་ཡོད་རེད། རྒྱུ་མི་ཚེ་སྐོར་དེ་འདྲའི་ཀྱི་བསླབ་བསྡད་པ་ཡིན་ན། ཆོས་གང་ཡོད་མ་རེད། རྫོགས་ཡ་མེད་ཀྱང་སློབ་ཚན་ཅིག་བསླབ་བསྡད་ན་ཆོས། ང་ཚོའི་སློབ་ཚན་དེ་ག་ཆགས་ཡོད་རེད་ཟེར་ན། སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཕན་ཐོགས་ཀྱི་ཆེད་དུ་ཡིན་ལབ་ཡོད་ར། སྐྱེ་བ་ཕྱི་མ་ཕན་ཐོགས་ཀྱི་ཆེད་དུ་ཡིན་དུས་མ་ཤི་བར་དུ་སྦྱོང་ཡ་རེད། དུས་ཚོད་ག་དུས་ཡོད་ན་ལས་ཀ་བྲེལ་བ་ཡོད་པའི་སྐབས་ལ་སློབ་ཚན་དེ་མེད་པ་བྱེད། ལས་ཀ་དེ་ལས། སྟོང་པ་ཡོད་པའི་སྐབས་ལ་འཛིན་གྲྭ་དེ་ཡོང་། ཨ་ནི་འདི་ཤེས་ཚད་གཅིག་པུ་ང་སློབ་སྦྱོང་ཤེས་ཚད་གཅིག་པུ་ཡར་རྒྱས་གཏོང་དགོས་བསམ་བློ་དང་མ་གཏོང་བ་བྱེད། ཆུ་ཚོད་གཅིག་ཚེ་ལ་ང་ཆོས་བྱེད་ཡོད། ཆོས་ཀྱི་བགྲོ་གླེང་བྱེད་ཡོད། དེ་ཆོས་ཡིན་བསམ་བསམ་འགྲོ་བ་བྱེད། ང་ཆུ་ཚོད་གཅིག་ལ་ཆོས་གྲུབ་ཡོད་བསམ་ནས་གཟའ་མིག་དམར་ཉིན་མོ་ལ་ང་ཚོ་ཆོས་ཀྱི་བགྲོ་གླེང་བྱེད་ཡོད། ཨ་ནི་ཆོས་བྱེད་ཀྱི་ཡོད་བསམ་པའི་གི་བསམ་བློ་ཀུན་སློང་དེ་འཁྱེར། ཨ་ནི་ང་ཚོ་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། སྦྱོང་བྱ་ཕྱོགས་དེ་སྐྱེ་བ་ཕྱི་མ་ལ་ཕན་ཡག་ཆེད་དུ་བྱེད། ཚེ་འདི་ལ་ཉིན་རེ་གི་བསམ་བློ་གཏོང་སྟངས། ཉིན་རེ་གི་ལས་ཀ་བྱེད་སྟངས་དེ་ནི་འདི་ལ་བརྟེན་ནས་ཡར་རྒྱས་ཏོག་ཙམ་གཏོང་ཐབས་ཀྱི་ད་དམིགས་ཡུལ་དེ་རེད་རོ། སྤྱིར་བཏང་གི་སློབ་སྦྱོང་འདྲ་གི་མ་རེད། སྤྱིར་བཏང་གི་སློབ་སྦྱོང་ཡིན་ན་ལོ་5་ནང་ལ་སློབ་ཚན་ཚར་དགོས་རེད། ལག་ཁྱེར་རག་དགོས་རེད། ལས་ཀ་རག་དགོས་རེད། པེ་ཤག་བཟོ་དགོས་རེད། དེ་མ་བྱས་ན་ནི་སློབ་སྦྱོང་བྱེད་དུ་ག་བྱེད་ཆོས་ཅི་ཡོད་མ་རེད། ཤི་ཚར་དུས་འཁྱེར་ཡག་ནི་མེད་ཟེར་ཡག་ཡོད། ད་ང་ཚོ་གི་སློབ་སྦྱོང་དེ་ཤི་ཚར་དུས་འཁྱེར་ཡག་རོ། དེ་ཡིན་ཙང་དུས་ཁོ་ཉི་མ་གཅིག་ག་ཚོད་ཚར་ན་ཚར། གཉིས་ག་ཚོད་ཚར་ན་ཚར། སུས་དྲི་བ་གཏོང་ན་གཏོང་། སུས་དྲི་བ་མ་གཏོང་ན་མ་གཏོང་། ལྷོད་ལྷོད་བྱས་ནས་ཆུ་ཚོད་1་དང་ཕྱེད་ཀ་ལ་ང་ལྷོད་ལྷོད་ཀྱིས་སྦྱོང་དགོས་བསམ་ནས་ཀུན་སློང་དེ་འཁྱེར་སླེབས་ཡོང་བ་ཡིན་ན་དཀའ་ངལ་ཡོད་མ་རེད། ང་མགྱོགས་པོ་མགྱོགས་པོ་ཚར་དགོས། ཁོས་དྲི་བ་གཏོང་གི་འདུག་ང་དེ་བསམ་དེ་ན་ཨ་ནི་སི་ཊེ་རེ་སི་སླེབས་འོང་ར། ཨ་ནི་ང་ཚོ་སློབ་ཚན་དེ་ཡོད། ཁྱོད་རང་སློབ་ཚན་ཆུ་ཚོད་1་དང་ཕྱེད་ཀ་དེ་སྐྱིད་པོ་མེད་པ་ཅིག་ཆགས་འོང་ར། དེ་སེམས་ནང་ལ་འོ་དེ་ཅིག་ག་རེ་སོང་ན་སོང་། དེ་ཅིག་རེད་བ། དྲི་བ་གཏོང་དགོས་ཡོད་རེད། དྲི་བ་གཏོང་དགོས་དུས་ང་ཚོ་སློབ་ཚན་མཚམས་མཚམས་ལ་དྲི་བ་དམའ་བོ་ལ་བརྟེན་ནས་སློབ་ཚན་དམའ་བོ་དེ་འདྲའི་ལབ་དགོས་པ་ཆགས་རེད། ཁ་ཤས་ལ་དྲི་བ་མཐོ་བོ་ལ་བརྟེན་ནས་ཡང་ཅིག་ག་རེ་ཟེར་ན་སྐད་ཆ་མཐོ་བོ་དེ་འདྲའི་ལབ་དགོས་པ་དེ་འདྲའི་ཆགས་རེད། རེད་བ། ད་དེ་འདྲའི་ཅིག་རེད། ད་ང་ཚོ་ སྦྱོང་བཏང་བ་ཅིག་དགེ་བཤེས་ལགས། འདི་གཉིས་ཀྱི་ཅིག་དྲི་བ་ཞིག་དང་དྲིས་ར། འགྲིག་འགྲིག་འགྲིག་ག་གཏོང་ན་འགྲིག་ད་དྲི་བ། ད་ལྟ་དེ་འདོད་ཆགས་དེ་ཆུ་ལྟར་གཡོ་བ་དེ་ལ་དཔེ་བྱ་འདུག་ལ། དེ་ག་འདྲས་ཆུ་ལྟར་གཡོ་བ། འདི་དེ་རེད། སྤྱིར་བཏང་གི་ང་ཚོ་ནམ་རྒྱུན་འཇིག་རྟེན་ཁ་སྐད་ལ་དེ་རེད། ཆུ་དེ་མགྱོགས་འགྲོ་བ་དེ་ལ་གཡོ་ལབ་རེད། ནམ་རྒྱུན་ང་ཚོ་དེ་འདྲས་ཀྱི་མགྱོགས་འགྲོ་བ་དེ་ལ་མེ་འབར་ལབ་རེད། ནམ་རྒྱུན་འཇིག་རྟེན་ཁ་སྐད། དེ་རྒྱག་ཤེས་རེད། ཁོ་ག་རེ་ཟེར་ན། ཆུ་གཡོ་རླུང་གཡོ་ཟེར་ལབ་རེད། ཁོ་འགྲོ་སྟངས་ཀྱི་ཡོད་ར། ཁོ་རང་གི་ཨེག་ཤན་སོགས་ཀྱི་ཡོད་ར། ཨེག་ཤན་གྱི་མིང་ལ་ཆུ་གཡོ་ཟེར་ལབ་རེད། ཆུ་མགྱོགས་འགྲོ་བ་ཟེར་དོ། ཆུ་ལྟར་མགྱོགས་ཟེར་བ་ཡིན་ན་དེ་རང་སྙན་པོ་རང་ཆགས་མ་རེད། ད་ཁོ་དེ་ལ་རྩོམ་དེ་ལ་སྙན་པོ་ཅིག་ཆགས་དགོས་ཡོད་ར། གཡོ་ཟེར་བ་དེ་ལ་འོང་དུས་ཏོག་ཙམ་མུབ་མེན་ཊི་བྱེད་འདུག་ཟེར་བ་ཡིན་ན་ཏོག་ཙམ་སྙན་པོ་ཆགས་རེད་དེ། ཨ་ནི་ཞེ་སྡང་མེ་དང་འབར། ཁོང་ཁྲོ་མེ་འབར་སོང་ལབ་ར། ང་ཚོ་ད་ང་ཁོང་ཁྲོ་མེ་འབར་སོང་ལབ་ར་མི་དེ་ལ། འོ་དེ་ཁོ་འཇིག་རྟེན་ཁ་སྐད་དུ་ཐུབ་པ་དྲན་ཡོད་རེད། ཨོ་ལེ་ལགས་སོ། ཨ་ནི་དེ་ནས་བླང་དོར་བརྗེད་པས་ཟེར་ན། བླང་བྱ་དང་དོར་བྱ་དབྱེ་བ་ཕྱེ་ཟེར་བ་རེད། འོ་དེ་རེད་ལོ། ག་རེ་ཟེར་ན། ད་བླང་དོར་ཤེས་ཀྱི་ཡོད་པ་ཡིན་ན་ཡང་སོ་སོ་གི་སློབ་སྦྱོང་བྱས་ནས་དགེ་བ་ལ་དགེ་བ་མི་དགེ་བ་ལ་མི་དགེ་བ་ཤེས་ཡོད་ན་ཡང་བསམ་བློ་ཁྱོན་ནས་མ་གཏོང་ཅིག་གང་ག་བརྗེད་ནས། མུན་ནག་ནང་བཞིན། བརྗེད་པོ་བྱས་ནས། ནག་ཏིག་ཏིག་ཆགས་བྱས་ནས་དྲང་པོ་བྱས་མེད་པ། ད་ཁོ་ང་ཚོ་ཨོ་ནེ་སི་ཊི་ལབ་ན་དབྱིན་ཇིའི་ནང་ལོགས་ལ་དེ་ཁྱོན་ནས་མེད་པ་བྱས་ནས་སོ་སོའི་ཕྱོགས་གཏོགས་ལ་རྩ་ཆེན་པོ། ད་མང་ཆེ་ཤོས་རང་ང་ཚོ་ཅིག་ཉན་བསྡད་པ་ཡིན་ན། ད་ང་ཚོ་ཅིག་གྱོང་ཞེ་པོ་རག་སོང་ད། ད་ཁོ་ཚོ་དེ་དུས་ཀྱི་བསམ་མནོ་ཅིག་གཏོང་མ་རེད། ཁོ་ཚོ་གིས་ང་ཚོ་ལ་ང་ཚོ་དཔེ་ཕན་ཞེ་པོ་ཐོགས་ཡོད་རེད། ང་ཚོ་ཁོ་ཚོ་རོགས་པ་དཔེ་བྱས་ཚར་ད། ཡིན་ན་ཡང་ཁོ་ཚོ་བསམ་མནོ་ཅིག་གཏོང་མ་རེད། ཁོ་ཚོ་ཅིག་འདི་ག་རེ་ཟེར་ན་བླང་དོར་བརྗེད་འགྲོ་གི་ཡོད་རེད། བསམ་བློ་ཡག་པོ་བཟོ་ན་ཕར་ཕྱོགས་ཀྱི་ཚུར་ཕན་ཐོགས་ཀྱི་རེད། སོ་སོ་ཕར་ཕན་ཐོགས་ཀྱི་རེད། བེ་ལེན་སི་ཕལ་ཆེར་ཆགས་བསྡད་ཡོད་རེད་གང་ག་ཡིན་ན་ཡང་ཁྱོད་རང་ཚོ་སྐད་ཆ་ཅིག་ཉན་པ་ཡིན་ན་སྤྱི་ཚོགས་ནང་ལ་སྐད་ཆ་ཉན་ན། ཕལ་ཆེར་80%ཐམ་པ་དེ་རེད། གྱོང་རག་སོང་ས་མ་གཏོགས་པ་ལ་ཁེ་རག་བསྡད་ཀྱང་ངས་ཁོ་ལ་གྱོང་སྤྲད་ཤོག་ཟེར་ཡ་ཕལ་ཆེར་གོ་ཡ་ཡོད་པ་རེད་ཟེར་གཉིས་སུ་ཡོད་ད་མ་གཏོགས་པ་ལ། ང་ཚོ་ཡིས་ཁོ་ཚོ་ལ་ཁོ་ཚོས་ང་ཚོ་དཔེ་ཡག་པོ་བྱས་ཡོད་རེད་དེ་ང་ཚོ་ཁོ་ཚོ་ལ་ཅིག་བྱས་ཡོད་མ་རེད་ད་ཟེར་ཨེ་འདྲའི་གོ་ཡ་གོ་ར་ཡོད་མ་རེད། བླང་དོར་བརྗེད་པའི་མུན་ནག་དེ་ཟེར་བ་དེ་ཆགས་བསྡད་ཡོད་རེད། ད་གང་ག་དྲན་པ་ཅིག་ནག་ཏིག་ཏིག་ཆགས་ནས་སོ། མཚམས་མཚམས་ལ་སོ་སོ་གྱོང་རག་འོ་ཀྱི་རེད། མཚམས་མཚམས་ལ་གཞན་དག་གྱོང་རག་འོ་ཀྱི་རེད། བེ་ལེན་སི་ཅིག་ཡོད་དེ་ཡོད་རེད་དེ་ཡིན་ན་གང་ག་བརྗེད་འགྲོ་གི་ཡོད་ཁྱེད་ཚོ། དེ་ག་རེ་ཡོང་བ་རེད་ཟེར་ན། དྲང་པོ་མེད་པ་ལ་བརྟེན་ནས་བདག་འཛིན་ལ་བརྟེན་ནས་བདག་འཛིན་མ་རིག་པ་ལ་བརྟེན་ནས་སོ་སོ་ཟེར་བ་དང་རྩ་ཆེན་པོ་ཞིག་གི་འཛིན་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར་ལབ། ལགས་ལགས་སོ། ཁྱེད་རང་། དེ་གྱི་རེད་བ། དེ་ནས། ད་ལྟ་དེ་དེའི་རྗེས་ལ་ཕ་ཡུལ་སྤོང་བ་དེ་གནས་དབེན་པ་ལ་གསུང་གི་ཡོད་ན། རེད། གནས་དབེན་པ་བསྟེན་པ་དེ། སྤྱི་ཚོགས་འདི་ལབ་རེད། ང་ཚོ་གནས་དབེན་པ་བསྟེན་པ་རང་ལ་གོ་གི་མ་རེད། ད་ལྟ་རྒྱལ་ཁམས་པ་ཟེར་ཡ་དེ། ཉམས་ལེན་པ་དེ་ཚོ་གི་དཔེ་ཆ་བྲིས་དུས། རྒྱལ་ཁམས་པ་བློ་བཟང་གྲགས་པ་ཟེར་ལབ་རེད། ག་ས་ག་ལ་ལུང་པ་མ་འདྲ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 ་འགྲོ་འགྲོ་མཁན་དེ་ལ་རྒྱལ་ཁམས་པ་ཟེར་ལབ་རེད། ད་ཆོས་བྱེད་ཡག་གི་ཆེད་དུ་ལུང་པ་སོ་སོའི་ལུང་པ་དེ་བཞག་བྱས་ནས་གཞན་དག་ལ་འགྲོ་འགྲོ་ཡ་ཟེར། དེ་ལ་ཕ་ཡུལ་སྤོང་བ་ཟེར་ལབ་རེད། ཕ་ཡུལ་ལ་སྔོན་མ་ཡིན་ན་དེ་རོ་ཕ་ཡུལ་དེ་བ་ལ་ད་ཀྱེ་སྤུན་ཀྱག་དང་ཉེ་ཚན་དང་ད་གང་ག་དགྲ་དང་གཉེན་དང་གང་ག་དེ་ལ་ཡོད་རོ། དེ་ནས་ཕར་ཅིག་བྱེད་འགྲོ་ན་དེ་ཁྱད་པར་ཏོག་ཙམ་འགྲོ་གི་རེད་རོ། ད་དེ་ཆོས་བྱེད་མཁན་ཉམས་ལེན་པ་དེ་ཚོ་མང་པོ་ཅིག་དེ་འདྲ་བྱེད་ཡོད་རེད། དུས་ཚོད་རིང་པོ་བསྡད་ཀྱི་ཡོད་མ་རེད། མི་ལ་རས་པ་དེ་ལ་གྲོང་སྒོམ་རྒྱབ་པའི་སྐབས་སུ་ས་ཆ་ཞེ་པོ་རྒྱ་མོ་ལོང་ཡོད་རེད། ཀྱི་ལོ་རེ་ཟེར་གཉིས་ཟེར་ལོ་གཅིག་ཟེར་གཉིས་ཟེར་ཨ་ནི་རྗེས་མ་ལོག་འགྲོ་རེད། ག་རེ་ཟེར་ན་དེ་ལ་ཡུན་རིང་པོ་བསྡད་ན་དེ་ལ་དགྲ་མང་པོ་སླེབས་ཡོད་རེད། དེ་ལ་གྲོགས་མང་པོ་སླེབས་ཡོད་རེད། དེ་ལ་དགའ་ས་མང་པོ་དེ་ལ་མི་དགའ་ས་མང་པོ་སླེབས་ཡོད། ཨ་ནི་ས་ཆ་ཅིག་རྗེས་མ་ལོག་འགྲོ་རྩ་བ་གཅིག་ལ་གང་ཡང་ཡོད་མ་རེད། དགྲ་ཡོད་མ་རེད། གྲོགས་ཡོད་མ་རེད། ཨ་ནི་ཡང་དེ་ཟེར་མི་ཁ་ཤས་འདྲིས་པོ་ཆགས་ཁ་ཤས་མ་དགའ་ཆགས་དུས་ས་ཆ་རྗེས་མ་ལོག་འགྲོ་དེ་སྒོམ་རྒྱག་མཁན་དེ་ཚོ་དེ་རེད། དམིགས་ཡུལ་དེ་རེད། གྲྭ་པ་དང་དེ་ཚོ་ཨ་ནེ་དེ་ཚོ་སོ་སོ་གི་ཕ་ཡུལ་དེ་བཞག་བྱས་ནས་དགོན་པ་ཟེར་ཡག་གི་ཕར་འགྲོ་འགྲོ་འདུག་ཁ་ལག་སློང་མོ་རྒྱབ་འགྲོ་བཞག་འདུག་ད་ག་གེ་ཡོད་མ་རེད། དེ་ནི་ཀྱི་དགའ་ཕྱོགས་ཉེ་ཕྱོགས་དང་ག་གེ་ཡོད་མ་རེད། འོ་ཆོས་བྱེད་ཡག་ཆེད་དུ་ཡིན་ལབ་དེ་ཚོ་གདུལ་བྱ་ཆེད་དུ་གཏི་མུག་བཟང་པོ་ཡིན། དགེ་བཤེས་ལགས་འདི་ཁ་ཟས་ཕ་ཡུལ་སྤོང་བའི་རྒྱལ་སྲས་ལག་ལེན་ཟེར་ཡ་དེ་ཡང་གོ་བ་དེ་འདི་འདྲ་ཆགས་ཀྱི་ཡོད་དང་། དཔེར་ན་ང་ཚོ་འཇིགས་པ་མཐའ་དག་དང་བྲལ་བ་ཟེར་ཅིག་བཤད་ཀྱི་ཡོད་ར་དགེ་བཤེས་ལགས། ད་ཅིག་དཔེར་ན་རེ་དོགས་ཆགས་དོགས་མང་པོ་འབྱོར་ར་མ་འོངས་པ་ལ་ཅིག་བྱས་ན་གཉིས་བྱས་ན་ཟེར་ཡ་འདྲ་བོ་དེ་འདྲ་དང་། འདས་པའི་གི་ཅིག་བསམ་བློ་དང་འགྱོད་པ་ལ་སོགས་པ་འདི་ཚོ་ཚང་མ་སྤངས་ནས་ད་ཅིག་ད་ལྟ་དུས་ད་ལྟ་དེ་ལ་ཨ་ནི་ཅིག་དགེ་བའི་དམ་པའི་ཆོས་སྒྲུབ་ཡ་དང་། ཨ་ནི་སོ་སོ་གི་ག་ཚོད་ཕ་ཡུལ་ཟེར་ན་རེད། ད་ག་འདྲ་ཉེ་འབྲེལ་རྩ་གསུམ་རེད། ཅིག་རེ་དོགས་ཆགས་དོགས་ཚང་མ་སྤངས་བྱས་ཨ་ནི་ཆོས་གཤའ་མ་སྒྲུབ་དེ་ཅིག་དེ་འདྲའི་གི་གཏམ་དང་ཨ་ནི་སྙན་གྲགས་ལ་སོགས་པ་དེ་འདྲའི་ཚང་མ་སྤངས་བྱས་ཨ་འདི་འདྲ་བྱས་བྱས་ད་ག་རེ་ཟེར་དགོས་རེད། དེ་ལ་ཡང་འཇིགས་པ་མཐའ་དག་དང་བྲལ་བ་འདྲ་ཅིག་སྐབས་རེ་ཡང་དེ་འཇིགས་པ་མཐའ་དག་དང་བྲལ་བ་ཅིག་སངས་རྒྱས་འདྲ་བོ་ཅིག་ལ་ཅིག་བཞག་མཁན་འདྲ་བོ་ཡང་སྐབས་རེ་འདི་འདྲ་ཅིག་ལ་བཞག་མཁན་འདྲ་བོ་ཅིག་འདུག་ད་འོ་དེའི་གཙོ་བོ་གསུང་གི་ཡོད་ན་ད་ལྟ་ཕ་ཡུལ་སྤོང་བའི་རྒྱལ་སྲས་ལག་ལེན་ཟེར་དེ་གོ་བ་དེ་ལ་རྒྱག་ན་བདེ་གི། ད་དེ་སྤྱི་ཏོག་ད་ཕལ་ཆེར་ཕལ་ཆེར་དེ་སྤྱིའི་ཆ་ནས་རྒྱག་ཆོག་གི་རེད། རྒྱལ་སྲས་ལག་ལེན་སོ་7་དེ་འཇིག་རྟེན་ཁ་སྐད་རང་ལ་མར་བཤད་ཡོད་རེད། མང་ཆེ་ཤོས་དེ་བྱེད་དུས་ཕ་ཡུལ་སྤོང་ཡག་རང་རེད། གོ་ཆེ་ཤོས་དེ་ཕ་ཡུལ་སྤོང་བ་རང་རེད། རྒྱལ་སྲས་ལག་ལེན་སོ་7་དེ་གོ་བདེ་བོ་ཞེ་པོ་ཡོད་རེད། ཁ་སྐད་རང་རེད་དེ། དེང་མཁྲེགས་པོ་ལ་རྒྱག་གི་མ་རེད་དེ། ཁ་ཐུག་མ་རྒྱག་ཤག་རེད། དཔེ་ད་ཐང་ད་གང་ག་ཆོས་སྦྱོང་མ་མྱོང་ཅེས་དེ་ཚོ་ཀློག་པ་ཡིན་ན་གོ་བདེ་བོ་ཅིག་ཡོད་རེད། ད་མང་ཆེ་ཤོས་དེ་ཕ་ཡུལ་སྤོང་བ་རང་རེད། ད་ད་ཁ་ཐུག་ཕ་ཡུལ་སྤོང་བ་དེ་རང་རེད། ད་དེ་ནས་འཇིགས་པ་དེ་ཚོ་ཏིས་ཏིས་རྒྱག་ཡོད་རེད་བ། ཡང་མ་གཏིང་ཟབ་པོ་རྒྱག་ན་ཀྱང་རྒྱག་ཡ་ཡོད་རེད། ད་ག་རྒྱག་ན་རྒྱག་ཡ་ཡོད་རེད། གཏིང་ཟབ་པོ་ལ་རྒྱག་ན་ཡང་གོ་བ་གོ་བ་ཅིག་རྒྱག་ཡ་འདུག་བ། ལགས། ད་དེ་ནས་ང་ཚོ་དེ་རེད་འདུག་རོ། ད་ང་ཚོ་གཟའ་ཉི་མ་ཉིན་ངོ་ལ་སློབ་ཚན་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་འགྲོ་ཡོད། ད་དེའི་ཚེ་ལ་ང་ཆོས་བྱེད་ཀྱི་ཡོད། ཆོས་བགྲོ་གླེང་བྱེད་ཀྱི་ཡོད། ག་ཚད་ཤེས་བྱུང་མ་ཤེས་བྱུང་བསམ་པ་བྱེད། ཡིན་ན་ཡང་ཤེས་ཡག་གི་ག་རེ་སེམས་ཤུགས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཤེས་ཡག་གི་སེམས་ཤུགས་དེ་ངེས་པར་དུ་དགོས། ང་ད་ཅིག་ཉན་དུ་དགོས། ག་ལབ་ན་ལབ་མ་ལབ་ན་མ་ལབ་བསམ་བསྡད་པ་ཡིན་ན་དེ་ནི་ཤེས་ཡག་ཅི་ཡོད་མ་རེད། ཅི་ཤེས་མ་རེད། ག་རེ་ཟེར་ན་ངས་ངེས་པར་དུ་ཤེས་དགོས། ངས་དྲི་བ་གཏོང་དགོས། ག་རེ་ཡིན་ན་མ་ནས་ཤེས་ཀྱི་རེད་བསམ་པའི་ཤེས་དགོས་ཡ་དེ་ཆོས་ཤེས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ང་ཚོ་འདི་འདྲ་ཅིག་འདུག་བ། མི་ཁ་ཤས་ཆོས་བྱས་ཚོ་ག་མ་ནི་ཅ་ཉག་ཏོ་ཆུ་ཚོད་བཅད་དེ་བྱས་ག་རང་མ་འདྲ་བོ་གྲོ་མ་འདྲ་བོ་སྐྱོར་དེ་དེ་བ་དེ་དང་། ཆོས་དེ་སྦྱང་བྱས་ན་ཨ་ནི་གྲོ་མ་དང་མ་ནི་སྐྱོར་བ་བྱས་པ་ཡིན་ན་དཔེ་དེ་ལོག་པ་རེད། ང་ཚོ་འཇིག་རྟེན་ལ་དཔེ་ཅིག་བཞག་པ་ཡིན་ན། ད་མི་གི་ན་ཚ་ཅིག་ན་གི་ཡོད། ད་ན་གི་རེད། སྔ་སྔ་ཕྱི་ཕྱི་མི་གང་ག་ན་ཚ་ཅིག་ན་གི་རེད་རོ། ནད་ཅིག་ན་གི་རེད། ད་ན་ཡོང་དུས་ན་ཚ་ན་ན་སྨན་ག་རེ་ཟ་དགོས་ཡོད། ན་ཚ་ཅིག་ག་རེ་ག་རེ་བྱེད་དགོས་ཆ་ཚང་མགོ་ཚོས་པའི་སྟེང་ནས་སྨན་ཅིག་ཟ་བ་ཡིན་ན་སྨན་དེ་ཕན་ཐོགས་མང་ཐོགས་རོ། ད་ན་ཚ་ཅིག་ན་ཡོང་དུས་སུ་ཕར་ཕྱོགས་དེ་ནས་སྨན་ཅིག་ལེན་དེས་ཕན་གི་རེད། ཚུར་ཕྱོགས་དེ་ནས་སྨན་ཅིག་ལེན་དེས་ཕན་གི་རེད། ཨ་ནི་རྒན་པ་བ་དེ་འདྲ་ཅིག་ཡོད་རེད། རྒན་པ་བ་ང་དེ་99ལོ་བོད་ལ་སོང་ཡིན། ཨ་ནི་ཁོ་སྨན་ཅིག་ཟ་གི་འདུག་ག་རེ་སྨན་རེད་ལབ་ཡིན་དེ་ཧ་གོ་མ་སོང་ཟེར། ཧ་གོ་མ་སོང་། ཨ་ནི་ག་རེ་བྱས་ཏེ་ཟ་གི་ཡོད་ལབ་ཡིན། ད་སྨན་འདི་ལེན་ནི་ལེན་ཚར་བཞག་ཟེར། ད་དེ་སྨན་ནི་ལེན་ནི་ལེན་ཚར་ཤག་ད་དེ་གཅིག་ཕན་དེ་ཕན་ཡོད་ཀྱི་རེད་བ་ཟེར། ད་གཅིག་ཕན་དེ་ཕན་ཡོད་ཀྱི་རེད། སྨན་ག་རེ་སྨན་ཡིན་མགོ་ཚོས་གི་མི་འདུག་ད་སྨན་དེ་གཅིག་ཕན་ཤེས་ཅིག་ནི་བཟོ་ཡོད་ཀྱི་རེད་བ། དེ་ཟ་བཞག་ཡིན་ཟེར། ད་དེ་ད་འདི་འཕྲོ་བརླག་གཏོང་ནི་གཡུག་བཞག་ན་ད་ཆོས་སུ་གལ་མི་འདུག་སྨན་ཟ་བཞག་ཡིན་ཟེར་ཟ་གི་འདུག་འོ་དེ་སོགས་འདྲ། ཨ་ནི་སྨན་ཕན་གི་མ་རེད་བ། ད་ག་རེ་ཟེར་ན་སྨན་གྱི་ན་ཚ་ག་ལ་ག་རེ་ཡིན་པ་དེ། སྨན་པ་ཌོག་ཊར་གྱིས་བསྟན་བྱས་ནས་ཁྱོད་རང་སྨན་འདི་ཟ་འདི་ཟ་ལབ་ནས་སྨན་ཟ་བ་དེ་དང་། ཚུར་ཚུར་བྱས་ནས་སྨན་གང་ག་ཟ་བསྡད་པ་ང་གིས་ན་གི་འདུག་ཟེར་སྨན་ཅིག་ཟ་བསྡད་པ་དེ་རྦད་དེ་ལོགས་ཀ་རེད་བ། ད་དུང་གཅིག་པ་གཅིག་རྐྱང་རེད། ཆོས་ཤེས་པའི་གི་སྟེང་ནས་ཆོས་ཅིག་བྱས་པ་ཡིན་ན། སྨན་པ་བསྟེན་ནས་ན་ཚ་ག་རེ་ཡིན་ཧ་གོ་བའི་གི་སྟེང་ནས་སྨན་ཟ་བ་དེ་ཕན་ཐོགས་དང་གཅིག་པ་རེད། ག་གེ་གི་མགོ་ཚོས་མི་ཚོས་བྱས། ད་ཆོས་གལ་ཀུན་གྱི་མ་ཆོག་ཅིག་ཤི་དུས་ཀྱི་ཕན་གི་རེད། ཤི་དུས་ཞེད་སྣང་ཡོད་ས་རེད། ཤི་དུས་དམྱལ་བ་ཡོད་ས་རེད་ཟེར་གྱི་སྐྱོ་བ་དེ་བ་ཡིན་ན། ད་ག་འདྲས་བྱས་ནས་བསམ་བློ་གཏོང་དགོས་ཡོད། ཆོས་ག་འདྲས་བྱེད་དགོས་ཡོད། ཕན་ཐོགས་ག་རེ་བྱེད་ཡོད། ཅེས་མགོ་མ་ཚོས་པ་ཅིག་སྐྱོ་བ་དེ་བ་དེ་ སྨན་དགོས་མ་ཚོར་བ་ངའི་པ་ཕ་སྨན་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། ཕན་ནི་ཕན་གྱི་རེད། སྨན་རེད་ལབ་རེད། ངའི་པ་ཕ་ཡིན་ད་ག་ལ་ས་རེད། འོ་དེ་འདྲ། ད་ང་ཚོ་སློབ་ཚན་གྱི་འགྲོ་གི་ད་འདི་ཏོག་ཙམ་མཁྲེགས་པོ་འདུག་རོ། མཁྲེགས་པོ་ཡོད་པ་དེ་ལ་ང་ཚོ་མགྱོགས་པོ་ཞིག་ཚར་ཡག་བསམ་བློ་མ་གཏོང་བ་བྱས། སྤྱིར་བཏང་གི་གཞུང་ག་བ་ལ་ལྟ་བ་ཡིན་ན། ཞི་གནས་དང་ལྷག་མཐོང་ཟེར་བ་དེ་ཁག་ཤོས་ཀྱི་རེད། འདི་གཞུང་ཆ་ཚང་ནས་སླེབས་རེད། སྤྱོད་འཇུག་སླེབས། སྤྱོད་འཇུག་ལྟ་བ་ཡིན་ན་ཞི་གནས་དང་ལྷག་མཐོང་སླེབས་ཡོང་གི་རེད། དབུ་མ་ལྟ་བ་ཡིན་ན་ཞི་གནས་དང་ལྷག་མཐོང་སླེབས་ཡོང་རེད། ཕར་ཕྱིན་ལྟ་ན་ཞི་གནས་དང་ལྷག་མཐོང་སླེབས་ཡོང་རེད། ཨ་ནི་ང་ཚོ་དེ་དུ། རྙིང་མའི་གི་ཆོས་ལྟ་ན་འདྲ། བཀའ་བརྒྱུད་ཀྱི་ཆོས་ལྟ་ན་འདྲ། ད་ག་རེ་ལྟ་བ་ཡིན་ན་གང་ལྟར་ཞི་གནས་ལྷག་མཐོང་སྐོར་དེ་སླེབས་ཡ་ཡིན་རེད། ད་དེ་འདི་ཅིག་འགྲོ་སྟངས་ཅིག་མགོ་ཚོས་པ་ཡིན་ན་དཔེ་ཆ་ག་རེ་ལྟ་ན་མི་ཆེ་བ་ནང་བཞིན་ཆགས་རེད་རོ། ད་འདི་ནས་ཡིན་ད་ང་ཚོ་ཤོག་གྲངས་492་བྱས། མཚམས་རེ་མཚམས་རེ་ངེད་ཀྱིས་དེ་ནས་ཡང་སློབ་ཚན་ཁྲིད་ཡོང་དུས་ཡི་གེ་ནོར་སྐྱོན་དང་། ཡང་དེ་འདྲའི་དོན་དག་ནོར་སྐྱོན་འདུག་ན་ཁྱོད་རང་ཚོ་དེ་རེད་པས་ཟེར་ནས་ཚུར་དྲི་བ་གཏོང་ན་ཡག་པོ་ཡོད་རེད་རོ། ང་ཆ་ཚང་ཤེས་ཡོད་མ་རེད་ད། ངས་འདིའི་ནང་ལ་ཤེས་ཆོག་བརྒྱ་ཆ་70་80་ཀྱི་རེད་མ་གཏོགས་བརྒྱ་ཆ་20་ཙམ་ཤེས་ཡོད་མ་རེད་ད། ད་ཚུར་ཚུར་བྱས་ནས་ལབ་ཡ་རོ། ལབ་མཁན་གྱིས་བཞག་ཟེར་དུས་མ་ལབ་ད་བཞག་བཞག་ད་འགྲིག་མ་རོ། དེ་དེ་ག་ག་ལབ་བཞག་ཡ་རེད་མ་གཏོགས་མ་ལབ། དེ་ནས་མ། དེ་རེད་རོ་ད། དེ་ཡང་ཟེར། ཤོག་གྲངས་འདི་གི་499་བྱས། ཨ་ནི་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བརྒྱད་དགུ་བཅུ། 11། གོ་དགུ་མ་ཚང་གི་ཞིག་ལ་492་རེད། 92་ཡོད། ད་ཡིག་ཕྲེང་14་ཟེར་བ་ཅིག་ཡིན་ས་རེད་ད། ད་དེ་རེད་དོ་རོ། དེ་ད་ལྟ་ད་གིན་སྐལ་བཟང་རྒྱལ་གྱིས་ལབ་སོང་། དེ་ཡང་ཁྱོད་རང་ཚོ་ཅིག་ལྟ་དེ་སྔོན་པོ་ཅིག་བཟོ་ཤོག་རོ། ཨ་ནི་འདི་འདྲ་བོ་ཅིག་དེ་ཡང་ལུས་ཀྱི་གནས་ངན་ལ་རླུང་ཞེས་པའི་བདེ་ཉམས་ཅན། མགོ་བོ་ལའང་ཀླད་པ་ལྕེ་འཕེན་པ་ལྟ་བུ་ཞེས་སྐྲ་ཞར་ཞོར་ལ་ལག་པ་ཚ་མོ་གི་རེག་པ་ལྟ་བུ་ཞིག་འབྱུང་། ད་དེའི་དོན་དག་རྡོག་རྡོག་ག་ལབ་རེད་ཟེར་ན། ང་ཚོ་ནམ་རྒྱུན་དུ་ལུས་དེ་ལ་ཆོས་བྱེད་པའི་སྐབས་སུ་དཀའ་ལས་རྒྱག་མ་ཐུབ་པ་དཀའ་ངལ་ཅིག་ཡོད་རེད་ལབ་པ་རེད། ད་ག་རེ་ཟེར་ན། ཕྱག་ཕུལ་བ་ཡིན་ན་རྐང་པ་ན་ཡོང་གི། ལག་པ་ན་ཡོང་གི། མ་ཎི་གཏོང་བ་ཡིན་ན། ཅིག་གཞན་དག་ཅིག་བསམ་བློ་འཁོར་འོང་གི། ཊི་ཝི་ཅིག་ལྟ་དགོས་པའི་བཟོ་འདྲ་ག་རེ་ཡིན་ན་ཅིག་ཡོང་རོགས། ལུས་ཀྱི་ལུས་དེ་ལ་དཀའ་ངལ་ཅིག་ཡོད་རོགས། དེ་ལ་གནས་ངན་ལེན་ཟེར་ལབ། གནས་ངན་ལེན་དེ་ག་ལ་བརྟེན་ནས་ཡོང་ཟེར་ན་ལུས་ཀྱི་རླུང་ལ་བརྟེན་ནས་ཡོང་ཡོད་རེད། དེའི་རླུང་དེ་མེད་པ་ཆགས་འགྲོ་དུས། ལུས་ཀྱི་དཀའ་ལས་རྒྱབ་པའི་སྐབས་སུ་ད་ཆོས་བྱེད་པའི་སྐབས་སུ་དཀའ་ལས་རྒྱག་ཡོད་རེད། དཀའ་ལས་རྒྱབ་པའི་སྐབས་སུ་དཀའ་ལས་དེ་མེད་པ་ཆགས། ད་ཆོས་ག་ཚོད་བྱས་ན་སྒོམ་ག་ཚོད་བརྒྱབ་ན་ཨ་ནི་དཀའ་ལས་ཁྱོན་ནས་མེད་ཆོག་ཆགས་ཡ་རེད། སྒོམ་ག་ཚོད་བརྒྱབ་ན་དཀའ་ལས་ཁྱོན་ནས་མེད་པ་ཆགས། དེ་ལ་རླུང་ཞི་བ། རླུང་ཞི་བའི་སྐབས་སུ་ད་ཀྱི་གཟུགས་པོ་ལྷུག་ལྷུག་འདྲ་བོ་ཅིག་ཡོང་རེད། ད་ཤིན་སྦྱངས་ཟེར་བ་ལུས་ཀྱི་ཤིན་སྦྱངས་ཟེར། དེ་ག་འདྲ་ཅིག་ཁྱོད་རང་གི་དེ་གི་ལུས་ཤིན་སྦྱངས་ཟེར་བ་དེ་ག་འདྲ་ཐོབ་ཡོད་མེད་ཁྱོད་རང་གི་ཧ་གོ་མི་འདུག་ན། ཁྱོད་རང་ལ་ཚོར་བ། ཕི་ལིང་ལབ་གི་མ་རེད། ག་འདྲ་ཅིག་སླེབས་རེད་ཟེར་ན། ཨོ་དེ་ད་ལག་པ་དང་དོ་སྐྲ་བཞར་བ་ཟེར། མགོ་ལ་སྐྲ་བཞར་བ་ཡིན་ན་ད་ཁྱོད་ཚོ་སྐྲ་བཞར་མྱོང་ཡོད་མ་རེད། སྐྲ་དེ་སྐྲ་སྐྲ་འདྲ་བཞར་བ་ཡིན་ན་སྐྲ་ཅིག་མེད་པ་བཟོ་ནས་འདྲ་བྱེད་དུས་ཅིག་ཡོད་རེད། ཅིག་ཕི་ལིང་ཁྱད་མཚར་ཞིག་ཡོད་རེད། འོ་དེ་ཚོ་དེ་མེད་པ་ན་ད་གདོང་པ་དེ་ད་རྟག་པར་ཐོག་དེ་དེ་ཞུ་མི་འདུག་མགོ་ཡི་སྐྲ་བཞར་ཟེར་དུས་ཅིག་ཡོད་རེད། འོ་དེའི་གི་ཚོར་བ་འདྲ་བོ་ཅིག་སྐྱིད་པོ་འདྲ་བོ་ཅིག་ཡོང་རེད། དེ་དུས་ཀྱི་ཨ་ནི་ལུས་ཤིན་སྦྱངས་ཟེར་བ་དེ་ཡོང་ཡོད་རེད་ཅེས་ཀྱི། ད་དངོས་གནས་དེ་ནས་རེད་རེད་བ། དངོས་གནས་དེ་ཅི་ད་དེའི་འོག་དེ་ནས་ལས་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཟེར་བ་ཅིག་ཡོད། དེ་མ་ཐག་ད་ལུས་ལ་དེ་འདྲའི་གི་དཀའ་ངལ་བརྒྱབ་པའི་གི་སྐབས་སུ་དཀའ་ངལ་དེ་མེད་པ་ཆགས། སྐྱིད་པོ་འདྲ་བོ་ཅིག་སྒོམ་བརྒྱབ་བསྡད་པའི་སྐབས་སུ་དཀའ་ངལ་ཅིག་མེད་ཆོག་ཆགས་པའི་སྐབས་དེ་ལ་དེ་མ་ཐག་ཨི་མི་ཌི་ཡེཊ་ལི་ལབ་པ་རེད་བ། ད་དང་པོ་ལུས་དེ་ལ་ཅིག་དཔེ་ཅིག་ག་རེ་བྱེད་ན་བྱེད་ཡ་འོ་ཅོ་སྐྱིད་པོ་འདྲ་བོ་ཅིག་ཡོང་རེད། དེ་མ་ཐག་སེམས་ཉོན་མོངས་པའི་ཕྱོགས་སུ་འཆོར་ནས་དགེ་བ་ལ་གང་འདོད་དུ་བཀོལ་མི་རུང་བའི་གནས་ངན་ལེན་ཟེར་ལབ། ནམ་རྒྱུན་དུ་ང་ཚོ་དེ་ལ་ཡོད་རེད་ལབ། ང་ཚོ་ལ་ནམ་རྒྱུན་དུ་སེམས་ག་འདྲ་ཞིག་ང་ཚོ་སེམས་དེ་ག་རེ་ཟེར་ན། སེམས་དེ་ཉོན་མོངས་པ་ཟེར་ལབ་འོང་དུས་ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ཉོན་མོངས་པ་ལབ་རོ། ཉོན་མོངས་པའི་ཕྱོགས་སུ་འཆོར་ནས་ཕྱོགས་སུ་འགྲོ་དུས་ག་འདྲ་ཟེར་ན་ད་གིན་ང་ཚོ་ལབ་ཡིན་པ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆོས་དང་ཡང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་དང་འབར། གཏི་མུག་སྐྱེས་པའི་བླང་དོར་གཏི་མུག་སྐྱེས་པའི་བླང་དོར་མུན་ནག་ཅེས་ལབ་མ་ཟེར་འོ་འདི་ལབ་པ་རེད་རོ། དེའི་ཕྱོགས་སུ་སོང་ནས་དགེ་བ་ལ་གང་དུ་བཀོལ་མི་ནུས་པ། བཀོལ་མི་ནུས་པ་ཟེར་ལབ་དུས་ཡུས་བྱེད་མི་ཐུབ་པ། དགེ་བ་ལ་ཡུས་བྱེད་ཐུབ་ཡོད་མ་རེད་ཟེར། ག་རེ་བྱེད་མི་ཐུབ་པའི་གནས་ངན་ལེན། དེ་ལ་སེམས་ཀྱི་གནས་ངན་ལེན་ཟེར་ལབ་རེད་ཟེར། སེམས་ཀྱི་གནས་ངན་ལེན་ཟེར་ལབ། སེམས་ཀྱི་གནས་ངན་ལེན་དེ། དཔེར་ན་དེ་ཡོང་མི་འདུག་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་ཅིག་དགྲ་འདྲ་བོ་སེམས་པའི་ནག་པོ་འདྲ་བྱས་པ་ཡིན་ན། ད་དེ་ལ་སྙིང་རྗེ་ཅིག་སྒོམ་དགོས་ས་ས། སྒོམ་ཐུབ་མི་འདུག་ཤོར་ཡོང་འདུག་དེ་ཉོན་མོངས་པའི་ཕྱོགས་སུ་འགྲོ་གི་ཡོད་རེད་ཟེར་ལབ་པ་རེད། ག་རེ་ཟེར་ན་ཁོང་ཁྲོ་མེ་འབར་ཡོང་འདུག་མནན་ཐུབ་མི་འདུག་ཁོ། འོ་འདི་ལ་ཉོན་མོངས་པའི་ཕྱོགས་སུ་འགྲོ་གི་ཡོད་རེད་ཟེར། ད་ཡང་ཅིག་སོ་སོའི་ཕྱོགས་གཏོགས་ལ་ཡག་ས་དང་ད་མི་སྡུག་ཅག་དེ་ལ་དཔེ་མི་སྲིད་པའི་གི་སོ་སོ་གི་ཕྱོགས་གཏོགས་དེ་ད་སུ་མི་ཧ་ལས་པའི་གི་སྡུག་ཅག་ཅིག་ཡོད་ན་ཡང་ད་དེ་ཡག་པོ་རེད། ད་ཁོ་དྲང་པོ་རེད། ད་ཁོ་ལས་ཀ་དཔེ་ཡག་པོ་བྱས་ཡོད་རེད། མི་གཉིས་འཆམ་ཡོད་མ་རེད། ད་གཅིག་དེ་སོ་སོ་སྤུན་ཀྱག་ཆགས་དེ་ཡོད་རེད་རོ། གཅིག་དེ་མི་གཞན་དག་ཅིག་ཆགས་དེ་རེད། མི་གཞན་དག་དེ་ཡག་པོ་ཡོད་ན་ཡང་སོ་སོ་དེ་ལ་ང་ཚོ་སྤུན་ཀྱག་དེ་མི་དཔེ་དྲང་པོ་རེད། དཔེ་ཡག་པོ་རེད། སྔོན་མ་ལས་ཀ་དཔེ་ཡག་པོ་བྱས་ཡོད་རེད། ད་ཁོ་ལ་དཔེ་ཁོ་ཁ་གང་ག་བྱས་ཚར་ནས་དེ་ཚོ་ང་ཚོ་སྤུན་ཀྱག་ལ་འདི་འདྲས་བྱེད་གི་འདུག་ཨ་ཟེར་ནས། ད་དངོས་གནས་བྱས་ན་སོ་སོ་སྤུན་ཀྱག་དེ་གི་ནོར་འཁྲུལ་མང་བྱས་ཡོད་རེད་དེ། བླང་དོར་དེ་བྱས་ནས་གང་ག་དེ་ལ་དྲང་པོ་མེད་པ་ཆགས་ནས་ཨ་ནི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། ཨ་ནི་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། དེ་འདྲའི་གི་ཉོན་མོངས་པའི་ཕྱོགས་སུ་སོང་བའི་གི་སེམས་ཀྱི་གནས་ངན་ལེན་ཟེར་བ་དེ་རེད། ལུས་ཀྱི་གནས་ངན་ལེན་ཟེར་བ་དེ། ཆོས་བྱེད་པའི་སྐབས་སུ་བྱེད་མ་ཐུབ་པ་དཀའ་ལས་ཁག་འོང་བ་དེ་ལ་ལུས་ཀྱི་གནས་ངན་ལེན་བྱེད། སེམས་ཀྱི་གནས་ངན་ལེན་ཟེར་བ་དེ་དྲང་པོ་མེད་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། ཨ་ནི་དང་པོ་དེ་ལ་ལུས་དཀའ་ལས་རྒྱག་ཐུབ་པ་དེ་ཆགས་རེད་ཟེར། དེའི་འོག་ནས་སེམས་ཉོན་མོངས་པའི་ཕྱོགས་སུ་འགྲོ་བ་དེ་ཞི་ནས་དེ་མེད་པ་ཆགས་ནས་ད་དཀའ་ལས་རྒྱག་མི་ཐུབ་པ། ད་དྲང་པོ་འདྲ་བོ་ཆགས་རེད་རོ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ག་རེ་ཡིན་ན་མར་ཉུང་རུ་སོང་ནས། སེམས་ཤིན་སྦྱངས་སྐྱེས། སེམས་དེ་ད་དཀའ་ལས་རྒྱག་ཐུབ་པ་ཆགས་རེད། དང་པོ་ད་སྒོམ་རྒྱབ་པའི་སྐབས་སུ་དེ་རོ་ང་ཚོ། ད་ལྟ་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཤུགས་ཆེན་པོ་སྦྱར་དགོས་ས་མ་རེད། ད་ལྟ་སྦྱར་དུས་གཙོ་བོ་ཅིག་འདི་འདྲ་སྦྱར་དགོས་ས་རེད། སྒོམ་རྒྱབ་པའི་སྐབས་སུ་གཙོ་བོ་དེ་ལ་བྱིང་རྒོད་གཉིས་རོ། སེམས་ལ་བྱིང་རྒོད་གཉིས་སླེབས་པ་ཡིན་ན་སྒོམ་རྒྱག་ཐུབ་མ་རོ། ང་ཚོ་བྱིང་བ་ཟེར་བ་དེ་མར་གཉིད་འདྲ་བོ་ལས་ཉོབ་ཏོ་འདྲ་བོ་ཆགས་འགྲོ་ན་སེམས་ཉོན་མོངས་པའི་ཕྱོགས་སུ་འགྲོ་གི་ཡོད་ར། ཨ་ནི་གཉིད་ཀྱི་ཕྱོགས་སུ་འགྲོ་གི་ཡོད་ར། ཡང་རྒོད་པ་ཟེར་དུས་སེམས་ག་ས་ག་ལ་ཨེག་སའིཊ་མེན་ཊི་ཆགས་འགྲོ་བ་ཡིན་ན་སྒོམ་རྒྱག་ཐུབ་ཡོད་མ་ར། དེ་ལ་ཉོན་མོངས་པའི་ཕྱོགས་སུ་འགྲོ་གི་ཡོད་ར། འོ་དེ་གཉིས་མེད་པ་ཆགས་ནས་ཨ་ནི་སེམས་སྒོམ་ཁ་གསལ་བརྒྱབ་ན་དེ་ཐོབ་པ་ཅིག་ཡོང་གི་རེད། རོ། ད་དང་པོ་དེ་ལ་ལུས་ཤིན་སྦྱངས་དེ་སླེབས། དེའི་འོག་ལ་སེམས་ཤིན་སྦྱངས་དེ་སླེབས་གི་རེད་ལབ་སོང་། དང་པོ་ལུས་ཀྱི་གནས་ངན་ལེན་དེ་མེད་པ་ཆགས་འགྲོ་དུས་ཨ་ནི་ལུས་ཤིན་སྦྱངས་ཟེར་བ་དེ་སླེབས་ཡོད་རེད། དེའི་རྗེས་ནས་སེམས་ཀྱི་གནས་ངན་ལེན་ཟེར་བ་དེ་མེད་པ་ཆགས་འགྲོ་དུས་ཨ་ནི་སེམས་ཤིན་སྦྱངས་དེ་སླེབས་གི་རེད། ལུས་ཀྱི་གནས་ངན་ལེན་ཟེར་བ་དེ་ག་རེ་ཟེར་ན་སྒོམ་རྒྱབ་པའི་སྐབས་སུ་རྐང་པ་ན་ལག་པ་ན་གི་དཔེ་ཉོབ་དེ་ཡ་དེ་ལ་ལུས་ཀྱི་གནས་ངན་ལེན་ལབ་རེད། དེ་ཞི་བ་ཟེར་ལབ་དུས་དེ་མེད་པ་ཆགས་པ་ཟེར་ལབ་རེད། སེམས་ཀྱི་གནས་ངན་ལེན་ཟེར་བ་དེ། བྱིང་བ་དང་རྒོད་པ་དེ་ཚོ་ལབ་ཡོད་རེད། ད་དེ་མེད་པ་ཆགས་འགྲོ་དུས་སེམས་ཀྱི་གནས་ངན་ལེན་ཞི་བ་ཟེར་ལབ་རེད། ཨ་ནི་སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས་གཉིས་ཐོབ་པ་བྱེད། དེ་བྱེད། འགྲིག་སོང་ཨ། སྔོན་མ་དེ་ང་ཚོ་འདི་ཀྱི་ཡོད། ང་ཚོ་ཁང་ཚན་ནང་ལ་ད་ང་ཚོ་དང་འདྲ་བོ་འདྲ་བོ་ཅིག་རེད། དེ་དེ་ལ་རེད། ད་དཔེ་ཁྲིད་ཀྱི་ཁ་ཤས་ནི་དཔེ་ཡག་པོ་རེད། ལྷག་པོ་ཡོད་ས་དེ་བ་ལ་ཨ་ནི་མང་པོ་ལབ་འདུག་མང་པོ་ཁྲིད་འདུག་ད་དེ་ཡག་པོ་འདུག་དཔེ་ཁྲིད་ཀྱི་ཡག་པོ་དེ་དེ་རེད་ཟེར། ད་དཔེ་ཁྲིད་ཀྱི་ཐབས་ཆག་དེ་ཚོ་དེ་རེད། ད་དེ་ད་ག་མ་གོ་ཅིག་གིས་མི་འདུག་ས་དེ་ད་སྐྱེ་ཤེས་འདུག་སྐྱེ་ཤེས་འདུག་བྱེད་པ་དེ་ད་ག་དེ་མང་པོ་ལབ་དགོས་ཡ། དེ་ནས་དཔེ་ཆོས་ཤེས་འདུག་ད་འདི་ནས་ག་རེ་ལབ་འོང་ན་ད་འདི་མཁྲེགས་པོ་ཆགས་སོང་ན་བཟང་ར། ད་དེ་མ་གོ་ཅིག་གིས་མི་འདུག་དེ་མ་གོ་ཅིག་གིས་མི་འདུག་ཟེར་འགྲོ་འགྲོ། དེའི་སོང་འདྲ་ང་ཚོ་དེ་ལ་མཁྲེགས་པོ་རེད་དེ་གོ་སོང་ཟེར་འགྲོ་འགྲོ་ཡ་ཅིག་ཡོད་ང་ཚོ། འོ་དེ་ཆགས་རེད་ད། ཁྱེད་རང་ཚོ་གོ་མ་སོང་ད་གོ་མ་སོང་ལབ་དགོས་རེད་མ་གཏོགས་ཁོ་དེ་འདྲའི་ལབ་སོང་ག་ལ། དཔེ་ཁྲིད་ག་ཟེར་བ་དེ་མཁས་དེ་མ་མཁས་དེ་འདྲ་རེད་ཟེར། མཁས་པ་ཡོད་ན་མཁྲེགས་པོ་ཡོད་ས་ལ་འབའ་ཞིག་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་དང་། རྗེ་རིན་པོ་ཆེ་དེ་དམིགས་བསལ་གྱི་མཁས་པ་ཅིག་རེད་ད། དམིགས་བསལ་མཁས་གནད་འགག་ཡོད་ས་དེ་བ་ལ་དཔྱད་པ། ཨ་ནི་དཔེ་མང་པོ་ཞེ་པོ་ཅིག་དཔེ་ཆ་མང་པོ་ཤོག་མང་པོ་བྲིས་ཀྱི་འདུག་གནད་འགག་ཆེ་ས་དེ་བ་ལ། ཨ་ནི་ཀྱི་གོ་བདེ་བོ་ཡོད་རྒྱུ་དེ་བ་ཉུང་ཉུང་ཅིག་བཞག་བཞག་འདུག་རྗེ་རིན་པོ་ཆེ་དེ། ད་མང་པོ་ཅིག་དེ་འདྲ་ཡོད་མ་རེད་ད། ལས་སླ་བོ་ཡོད་ས་དེ་ད་པ་ཤོག་20་30་བྲིས་བཞག་རེད། ད་དེ་ནས་ད་གནད་འགག་ཚ་ས་ལས་ཟེར་དུས་ཡ་ཅོ་དེ་དུ་ཀོ་པི་བྱེད་མ་ཅོ་དེ་དུ་ཀོ་པི་བྱེད་དེ་བཞག་བཞག་རེད། ཅོ་དེ་སོང་། དེ་མཐུས། ད་དང་པོ་དེ་ལ་ལུས་སེམས་ཤིན་སྦྱངས་དེ་དང་པོ་ཐོབ་ཀྱི་རེད་བ། ད་སེམས་ཤིན་སྦྱངས་དེ། དེ་མཐུས་སེམས་ཤིན་སྦྱངས་དེ་གི་ནུས་པ་ལ་བརྟེན་ནས་ཟེར། མཐུས་ཟེར་དུས་དེ་གི་པ་ཝར་ཟེར་དགོས་ན་འདྲ། དེ་གི་ནུས་པ་ལ་བརྟེན་ནས་ལུས་ཤིན་སྦྱངས་འདྲེན་པས། རླུང་ལས་སུ་རུང་བ་ལ། ཁྱད་པར་བརྒྱུད་པས་ན། ད་དེ་རེད་རོ། ད་འདི་འདྲ་ལབ་རེད་རོ། ད་སེམས་ཤིན་སྦྱངས་ཀྱི་རོ། དེ་གི་མཐུ་གིས་ ད་ལུས་ཤིན་སྦྱངས་འདྲེན་ཟེར་ལབ་འོང་དུས་འདྲེན་ཟེར་བའི་གི་ཚིག་དེ་ནམ་རྒྱུན་དེ་འདྲ་ཅིག་རེད་རོ། ལུས་ཤིན་སྦྱངས་ཟེར་བ་དེ་ང་ཚོ་ཧ་གོ་སོང་བ། ག་རེ་ཟེར་ན་ལུས་དེ་ལ་དམིགས་བསལ་གྱི་ཅིག་ཡང་པོ་འདྲ་བོ་ཅིག་ག་རེ་བྱས་ན་དཀའ་ལས་མེད་པ་ཞིག་ཆགས་པ་དེ་ལ་ལུས་ཤིན་ཏུ་སྦྱངས་པ་ལབ་རེད་ཟེར་ལ། འདྲེན་ཟེར་བ་དེ་ག་འདྲ་ཅིག་ལབ་རེད་ཟེར་ན། གཅིག་ལ་བལྟས་ནས་གཅིག་སླེབས་འོང་དུས་དེ་འདྲེན་ཟེར་ལབ་རེད། གཅིག་འདྲེན་ཟེར་ལབ་རེད། ང་ཚོ་འདི་འདྲ་ལས། དེ་ལ་བལྟས་ནས་དེ་བྱུང་སོང་ཟེར་ཡག་ཅིག་ཡོད་རེད། ང་ཚོ་མི་དེའི་སྐད་ཆ་ལབ་པ་ལ་བལྟས་ན་འདི་དེའི་འོག་ལ་གང་ག་རྙོག་དྲ་སློང་སོང་ཟེར་ཡག་ཅིག་ཡོད། འོ་དེ་མི་དེའི་སྐད་ཆ་ལབ་ཡག་དེ་གི་འོག་གི་རྙོག་དྲ་གང་ག་དེ་ལ་འདྲེན་ཡོང་གི་ཡོད་རེད། འདྲེན་ཡོང་གི་རེད། འདྲེན་ཟེར་བ་དེ་དེ་འདྲ་ཅིག་རེད་རོ། ང་ཚོ་དཔེར་ན་དེ་འདྲ་ཅིག་འདུག་ང་ཚོ་ཏོག་དབྱིབས་ན་ཚ་གི་ན་སོང་བ་ཡིན་ན་སྔོན་མ་དེ་ལ་ང་ཚོ་ཀོ་རོ་ན་བྷ་ར་སི་ཡོད། དེ་ལ་བལྟས་ནས་དེའི་ག་འདྲ་རེད་ཟེར་ན་ན་ཚ་རྙིང་པ་གང་ག་འདྲེན་ཡོང་འདུག་སློང་ཡོང་འདུག་ལབ་དོ། དེ་འདྲེན་ཟེར་བ་དེ་འདྲ་ཅིག་ལ་གོ་དགོས་རེད། ག་རེ་ཟེར་ན། ཀོ་རོ་ན་བྷ་ར་སི་ན་ཚ་ཁོ་རང་ད་ཤི་ད་ཤི་ས་མ་རེད་ཞུ་ནས་ངམ་འདིའི་ན་ཚ་རྙིང་པ་གང་ག་ཡང་སློང་བྱས་ཨ་ནི་ཤི་འགྲོ་གི་འདུག་ཟེར་ལབ་དོ་མི་དེ་ཚོ། འོ་འདི་ལ་འདྲེན་ཟེར་བ་དེ་འདྲ་ཅིག་གོ་དགོས་རེད། གཅིག་ལ་བལྟས་ནས་གཅིག་ཨ་ནི། ལུས་ཤིན་སྦྱངས་འདྲེན་པས། ད་ལྟ་སེམས་ཀྱིས་ག་རེ་ཡིན་ན་བྱེད་ཆོག་ཆོག་ལུས་ཤིན་སྦྱངས་འདྲེན་པའི་རླུང་ལས། ད་ལུས་དེ་ལ་རླུང་རེད་ལབ་དང་ང་ཚོ་གཙོ་ཆེ་ཤོས་ཀྱི་ལུས་ཀྱི་དཀའ་ལས་རྒྱག་མ་ཐུབ་པ་དེ་རླུང་གི་འགྲོ་སྟངས་ལ་བརྟེན་ནས་དཀའ་ངལ་དེ་རྒྱག་ཐུབ་ཡོད་མ་རེད། ཨ་ནི་རླུང་དཀའ་ངལ་དེ་མེད་པ་ཆགས་འགྲོ་ན་ལུས་ཀྱི་དཀའ་ལས་རྒྱག་ཐུབ་རེད་ལབ་དང་རླུང་འགྲེལ་བཤད་རྒྱབ་དོན་དུ་ལུས་ནང་ལ་རླུང་ཡོད་རེད་བ་དེ། རླུང་ལས་སུ་རུང་བ་ཟེར། རླུང་ལས་སུ་རུང་བ་ཟེར་དུས་ག་རེ་བྱས་ན་བྱེད་ཡག་འོ་ཅོག་ལབ་པ་རོ། ལས་སུ་རུང་བ་ཟེར་དུས་ང་ཚོ་འདི་རེད། བག་ལེབ་ཀྱི་སྣག་བྱ་བ་ཡིན་ན། བག་ལེབ་ཀྱི་གྲོ་གི་རྫས་བྱ་བ་ཡིན་ན། ཨ་ནི་བག་ལེབ་བཟོ་ན་བཟོ་ཡག་ཡོད་རེད། ཀྲིག་མོག་བཟོ་ན་བཟོ་ཡག་ཡོད་རེད། ག་ཡིན་ན་བཟོ་ཡག་ཡོད་རེད། ལས་སུ་རུང་བ་ཟེར་དུས་ག་རེ་བྱེད་ཡག་ན། བྱེད་ན་བྱེད་ཆོག་ཆོག་ཡོད་ཅོག་ལབ་པ་རེད། ད་ནི་ཞི་གནས་དེ་འགྲུབ་སོང་བ་ཡིན་ན། ཨ་ནི་དེའི་སྟེང་ནས་སྟོང་ཉིད་སྒོམ་ན་སྒོམ་ཆོག་རེད། དེའི་སྟེང་ནས་བདག་མེད་སྒོམ་ན་སྒོམ་ཆོག་རེད། དེའི་སྟེང་ནས་མི་རྟག་པ་སྒོམ་ན་སྒོམ་ཆོག་རེད། དེའི་སྟེང་ནས་ག་རེ་བྱེད་ན་ཨ་ནི་མཚམས་མཚམས་ལ་འདི་བྱེད་འདུག་ང་ཚོ། དེང་དུས་ཀྱི་སློབ་སྦྱོང་དང་དེ་འདྲའི་སྦྱོང་ཡག་དང་ཨ་ནི་དམག་གི་སྐོར་ལ་དེ་འདྲའི་གི་སྒོམ་རྒྱག་ནས་ཡོང་རྗེས་དམག་རྒྱག་ཐོག་སྐོར་ལ་སྒོམ་རྒྱག་ཡོད་རེད་ཟེར་མཁན་སོགས་ད་ཁོང་ད་ཞི་གནས་འགྲུབ་སོང་ན་གར་བེད་སྤྱོད་གཏོང་ན་གཏོང་ཡག་ཡོད་རེད་ཟེར་ལབ་པ་རེད་རོ། ཅ་ལག་གི་ཡུ་བ་ཡིན་ན། འོ་དེ། རླུང་ལས་སུ་རུང་བ་ཟེར། ད་ཞི་གནས་འགྲུབ་སོང་ན་ལུས་དེ་ག་རེ་བྱེད་ན་བྱེད་ཡག་ཡོད་རེད། ལུས་ཀྱི་རླུང་དེ་ག་རེ་བྱེད་ན་བྱེད་ཡག་ཡོད་རེད་ཟེར། ལས་སུ་རུང་བ། ཁྱབ་པར་ཁྱབ་ཟེར་དུས་གང་ང་ལ་དེ་རེད་བ། ཁྱབ་ཟེར་བ་དེ་ང་ཚོ། སི་པི་རིཊ་ཟེར་ཡག་ཅོ། གང་ག་ལ་སླེབས་འོང་ཡག་ཅིག་སྔོན་མ་ང་ཚོ། ཀོ་རོ་ན་བྷ་ར་སི་ན་ཚ་དེ་ཁྱབ་ཤག་ཟེར་ཡག་ཅོ། དེའི་གི་ལུས་གང་ག་ལ་ཁྱབ་ཅིག་རེད་བ། ལུས་ཤིན་སྦྱངས་ཟེར་བ་དེ་ལུས་དཀའ་ངལ་མེད་ཅོག་དེ་ལུས་གང་ག་ལ་ཁྱབ། རྒྱུ་བའི་ཟེར་ཡག་དེ་དེ་རེད་རེད་བ། རྒྱུ་བའི་ཟེར་ཡག་དེ། རྒྱུ་ཟེར་བ་དེ་འགྲོ་བའི་གི་དོན་དག་རེད། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ཟེར་ལབ་པ་ཡིན་ན་ཨ་ནི། འགྲོ་བའི་གི་དོན་དག་རེད། ཨང་ག་རེ་ད་ལུས་ཀྱི་རླུང་དེ་ལུས་ལ་གང་ག་ལ་འགྲོ་གི་ཡོད་རེད་ཟེར་ཡག་ཅིག་རེད། བའོ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ཟེར་དུས་པ་སི་ཊེན་སི་སྐད་ཆ་བཤད་ཡོད་རེད། པ་སི་ཊེན་སི་སྐད་ཆ་བཤད་ཡོད་རེད། བའོ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ས་གྱུ་ཟེར་ལབ་འོང་དུས། རྒྱུ་མཚན་སླེབས་ཡོད་རེད། དེ་ཚིག་དེ་ལ་གོ་རྒྱུ་མང་པོ་ཅིག་སླེབས་ཡོད་རེད། རྒྱུ་བའི་ཟེར་ལབ་འོང་དུས་ཨ་ནི་ལུས་དེ་སྒོམ་རྒྱབ་སྒོམ་རྒྱབ་ཨ་ནི་ཞི་གནས་རྒྱབ་པ་ལ་ཞི་གནས་སྒོམ་པ་ལ་བརྟེན་ནས་ད་ལུས་ག་རེ་བྱེད་ན་བྱེད་ཡག་འོ་ཅོག་ཆགས་ཀྱི་རླུང་དེ་ག་ས་ག་ལ་འགྲོ་བྱེད་ལུས་ཀྱི་རླུང་། རྒྱུ་བས་ན་ཟེར། ལུས་ཀྱི་གནས་ངན་ལེན་ཐོག་དྲངས་ནས། ད་ལུས་ཀྱི་གནས་ངན་ལེན་ཟེར་བ་དེ་ད་གིན་དེ་ལ་ཡིན་པ་ང་ཚོ་སྒོམ་རྒྱབ་པའི་སྐབས་སུ་རྒྱ་མ་གཏོགས་རྐང་པ་ན་དེ་ཅོག་འདྲ་ལག་པ་ན་དེ་ཅོག་འདྲ་ཉོབ་དེ་ཅོག་འདྲ་དེ་ལ་གནས་དགོས་ལ། བྲལ་ཟེར་དུས་དེ་མེད་པ་ཆགས་ཟེར་ལབ། བྲལ་ཟེར་བ་དེ་ང་ཚོ་མེད་པ་ཆགས་པ་ལབ་རོ། སེ་པ་རེཊ་ལབ་མ་རེད། དེ་ནི་ཚོ་བཀག་འོང་ཅོག་སོང་འདྲ་དེ་ལ་ལབ་རེད། དྲངས་ནས། ལུས་དགེ་བའི་བྱ་བ་ལ། ད་ལུས་དེ་དགེ་བའི་གི་བྱ་བ་སྒོམ་རྒྱབ་པ་ཡིན་ན་འདྲ་གར་དང་གར་བྱ་བ་ཡིན་ན་འཚེར་སྣང་མེད་པར། འཚེར་སྣང་ཟེར་བ་དེ་ང་ཚོ་ལབ་མ་རེད། ཁྱོད་ཚོ་གང་གིས་ཧ་གོ་འདུག་འཚེར་སྣང་ཟེར་བའི་ཚིག་དེ། ལས་ཀ་གཅིག་བྱེད་མཁན་གྲོགས་མ་མི་དེ་གུན་འཚེར་ཞེ་པོ་ཡོད་རེད། ལས་ཀ་གཅིག་བྱེད་མ་འཚེར་སྣང་ཞེ་པོ་ཡོད་རེད་ལབ་ཡག་བྱེད་མ་ཐུབ་པ་ཅིག་ཉོབ་དེ་དེ་ཡག་ཅོ་འཚེར་སྣང་མེད་པ། ཇེ་སྡུག་ཏུ་བཀོལ་ནུས་པ། ག་ཚོད་ཇེ་སྡུག་ཟེར་དུས་ཇེ་ཟེར་བ་དེ་ག་ཚོད་གོ་གོ་ལབ། སྡུག་ཟེར་བ་དེ་སོ་སོ་ག་ཚོད་ས་སྡུག་པ་ཡིན་ན་ཆུ་ཚོད་གཅིག་སྒོམ་རྒྱག་དྲན་ན། ཆུ་ཚོད་གཉིས་སྒོམ་རྒྱག་དྲན་ན། ཉི་མ་གཅིག་སྒོམ་རྒྱག་དྲན་ན། བཀོལ་ནུས་པ་ཟེར་བཀོལ་ཟེར་བ་དེ་ཡུ་སི་ལབ་རོ། བེད་སྤྱོད་བྱེད་པ། ཡུ་སི་བྱེད་ཐུབ་པ་ཟེར་ལབ་རོ། ད་ཞི་གནས་ཐོབ་པའི་གི་སྐད་ཆ་དེ་བཤད་ཡོད་ར། ད་ང་ཚོ་ཞི་གནས་ཐོབ་པའི་གི་སྐབས་སུ་ཨ་ནི་དང་པོ་ལུས་ཀྱི་གནས་ངན་ལེན་ཟེར་བ་དེ་དཀའ་ལས་རྒྱག་མ་ཐུབ་པ་དེ་ཐམས་ཅད་མེད་པ་ཆགས། ཨ་ནི་ལུས་ལ་ཅིག་ཡང་པོ་འདྲ་བོ་ག་རེ་བྱེད་ན་འོ་ཅོག་བྱེད་ཡ་འོ་ཅོག་རླུང་ཅིག་སླེབས་པ། དེའི་རླུང་དེ་ལུས་གང་ག་ལ་ཕར་ཁྱབ་བྱས་ནས་ལུས་གང་ག་ལ་ཕར་ཁྱབ་བྱས་ནས་དེ་ནས་སྒོམ་ག་ཚོད་བརྒྱབ་ན་ཆུ་ཚོད་གཅིག་ཉི་མ་གཅིག་གཉིས་ག་ཚོད་སྒོམ་བརྒྱབ་ན་ཨ་ནི་རྒྱག་ཐུབ་ཡ་ཡོད་ཅོག་དེ་འདྲའི་ཅིག་སླེབས་པ་རེད། ད་དཔེ་བཞག་ནོ། ཤིང་བར་ཞེས་ཡང་བའི་གི་ལུས་ཤིན་སྦྱངས། ཤིང་བ་ཟེར་བ་དེ་རེད་རོ། ང་ཚོ་ཤིང་གི་སྤུ་དེ་འདྲ་མི་འདོད། ཤིང་ལ་ཤིང་སྒང་ལ་མར་སྤུ་འདྲ་བོ་འདྲ་མར་ཟག་ཡོང་དང་ལོ་མ་སྤུ་འདྲ་བོ་དེ་ཕུ་བརྒྱབ་ན་ག་ས་ག་གློག་འཁྱིལ་འགྲོ་ར་ཡ། ཏང་ང་དེ་བ་དེ་བ་ཞུ་མི་འདུག་མི་འདི་ཚོ་ར་ལ་རླུང་སྤུ་དཀར་བོ་འདྲ་བོ་ཅིག་སླེབས་འོང་དང་ཤིང་སྤུ་དཀར་བོ་འདྲ་སླེབས་འོང་དང་དེ་ཡང་པོ་ཞུ་གི་དང་ག་ས་ག་ལ་གློག་འཁྱིལ་འགྲོ་དང་འོ་ལུས་དེ་ལྟ་བུའི་གི་ཚོར་སྣང་ཅིག་སླེབས་རེད་ད། དཀའ་ངལ་སྐྱེ་མེད་ཀྱང་ད་ལྟ་ལུས་ལྗིད་ཁོག་ཚ་བོ་འདྲ་དང་ངེད་ཚོ་དེ་འདྲ་མི་འདུག་གཟུགས་པོ་དཀའ་ལས་ཞེ་པོ་ཁག་ཡོང་དུས་མར་བསྡད་དུས་ཉལ་ཁྲིའི་སྒང་ལ་ཏག་སེ་མར་བསྡད་གི་མི་འདུག་ག་རེ་ཟེར་དཀའ་ལས་ཁག་དྲགས་འདུག་རོ། དཀའ་ལས་མ་ཁག་སྐབས་ལ་ག་ལེ་ཅིག་བསྡད་གི་འདུག་ཏག་སེ་ཅིག་བསྡད་གི་མི་འདུག་དཀའ་ལས་ཁག་དེ་བའི་སྐབས་ལ་བསྡད་ཡུལ་དང་རིལ་ཡུལ་ཧ་མ་གོ་བ་དེ་འདྲ་ཆགས་འགྲོ་དང་ཕར་བསྡད་དུས་ཏག་སེ་རིལ་འགྲོ་གི་འདུག་འོ་ཞི་གནས་འགྲོ་སོང་བ་ཡིན་ན་ལུས་ཤིང་བལ་ནང་བཞིན་ཡང་པོ་ཆགས་རེད་ད། ཤིན་སྦྱངས་སྐྱེས། དེ་ལ་བརྟེན་ནས་ད་ཤིན་སྦྱངས་དེ་ལུས་ཤིན་སྦྱངས་སྐྱེ་བ་ལ་བརྟེན་ནས་རེག་བྱ་ཤིན་ཏུ་བདེ་བའི་གི་རང་བཞིན་ཅན་གྱི་ལུས་ཤིན་སྦྱངས་ཟེར་བ་དེ་རེག་བྱ་ཅིག་བྱ་དགོས་རེད། ད་ང་ཚོ་ཊ་ཆི་འདྲ་བོ་ཅིག་རེག་བྱ་ཟེར་བ་དེ་ཊ་ཆི་ལབ་ར་གཟུགས་པོ་གི་རེག་བྱ་དེ་འདྲ་ཅིག་ལ་བྱ་དགོས་རེད། ལུས་ཤིན་སྦྱངས་ཟེར་བ་ངོ་སེམས་ཀྱི་ཟེར་ན་ག་འདྲ་ཅིག་བྱ་དགོས་རེད་ཟེར་ན་ལུས་ཀྱི་རེག་བྱ་ཅིག་ལ་བྱ་དགོས་རེད། ལུས་ཀྱི་རེག་བྱ་ཅིག་ཊ་ཆི་བྱེད་ཡག་འོ་ཅོག་ཅིག་བྱ་དགོས་རེད། ལུས་ཀྱི་ཤིན་སྦྱངས་ཟེར་བ་དེ་སེམས་རེད་པས་ཟེར་ན་མ་རེད། འོ་ན་ལྡན་མིན་འདུ་བྱེད་རེད་ཟེར་ན་མ་རེད། ལབ་ན་ག་འདྲས་རེད་ཟེར་ན་ལུས་རེད། ལུས་ཀྱི་ག་འདྲས་བཞག་ཟེར་ན་རེག་བྱ་ཐུག་ཡག་འོ་ཅོག་འདྲ་བཞག་རེད། ལུས་རེག་ཤིན་སྦྱངས་ཟེར་བ། ལུས་ཤིན་སྦྱངས་ཀྱི་བདེ་བའི་རང་བཞིན་ཅན། ལུས་ཤིན་སྦྱངས་ཀྱི་བདེ་བའི་ཉམས་ཆེན་པོ་ཅན། ད་ག་རེ་ཟེར་ན་ལུས་ཤིན་སྦྱངས་ཟེར་བ་དེ་མཐོང་འོང་དུས་ཨ་ནི་ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་འོང་དུས་ཀྱི་སྐྱིད་པོ་ཅན། ག་རེ་བྱས་ན་སྒོམ་ག་ཚད་བརྒྱབ་ན་དཀའ་ལས་ག་ཚད་བརྒྱབ་ན་དཀའ་ལས་མེད་ཀྱང་སྐྱིད་པོ་ཅན། ཨེ་འདྲ་གི་ཉམས་ཅིག་སླེབས་རེད། ཨེགས་པི་རི་ཡན་སི་སླེབས་རེད། ཁྱོད་རང་ཉམས་ཆེན་པོ་སྐྱེས། ཉམས་ཆེན་པོ་ལ་ཡག་པོ་སོ་སོ་གི་ཚོར་བ་ནང་ལ་དེ་འདྲ་ཅིག་སླེབས་རེད། ད་གཟུགས་པོ་སྒོམ་བརྒྱབ་ན་འདྲ་དཀའ་ལས་བརྒྱབ་ན་འདྲ་ཡང་པོ་ཤིང་བལ་ནང་བཞིན་ག་པར་བསྡད་ན་བསྡད་ཡག་ཡོད་ཀྱང་ག་རེ་བྱས་ན་བྱེད་ཡག་ཡོད་ཀྱང་དཔེ་སྐྱིད་སྣང་འདྲ་སླེབས་རེད། ད་ཁྱོད་རང་དེ་དུས་ད་ཞི་གནས་ཐོབ་ཡོད་རེད་ཀྱེ་ཀྱེ། ད་དུང་མཉམ་པར་བཞག་པས། ད་ལུས་དེ་དེ་འདྲའི་གི་བདེ་བ་ཐོབ་ས་ན་ཡང་ད་དུང་མུ་མཐུད་ནས་མཉམ་པར་བཞག་དགོས་རེད། ད་ཞི་གནས་ཕུན་སུམ་ཚོགས་པ་ཅིག་བྱ་བ་ལ་མཉམ་པར་བཞག་ཟེར་དུས་མེ་ཌི་ཊེཊ་ད་དུང་མུ་མཐུད་ནས་བྱེད་དགོས་རེད། ད་དུང་ཟེར་དུས་སི་ཊིལ་ལབ་ར་དབྱིན་ཇི་སྐད་ནང་ལ་བྱས་པ་ན་ད་དུང་ལབ་དུས་སི་ཊིལ། ཨ་ནི་མཉམ་པར་བཞག་པས་མེ་ཌི་ཊེཊ་བྱེད་དགོས་རེད། ད་བྱེད་པ་ཡིས་ད་རང་ལུས་ལ་སོགས་པའི་གི་སྣང་བ་གཞན་གང་ཡང་མི་འཆར་བར། ད་སེམས་ལ་སྐད་ཆ་བཤད་པ་རེད་རོ། ད་ལུས་ཡང་པོ་འདྲ་བོ་ཆགས་ཟེར་དུས་ད། སེམས་ག་ལ་མ་འགྲོ་ངེས་ན་ད་ང་ཚོ་དེ་ལ་བརྟེན་ནས་རེག་བྱ་ཤིན་ཏུ་བདེ་བའི་རང་བཞིན་ཅན་གྱི་ལུས་ཤིན་སྦྱངས་ཀྱི་བདེ་བའི་ཉམས་ཆེན་པོ་སྐྱེ་ལ་བྱེད་ར། ད་ནམ་རྒྱུན་ང་རང་གོ་བ་ལ་རེག་བྱ་ལབ་དུས་ཙམ་པ་ལ་ད་ང་ཚོ་ཅིག་སྐྲ་བྱེད་ཡོད་ཀྱི་རྒྱ་ལ་ལ་ར། ད་ལུས་ཤིན་སྦྱངས་སྐྱེ་ལབ་དུས་ཙམ་པ་ལ། སྟབས་བདེ་བོ་དང་དཀའ་ལས་ག་རེ་བྱས་ནས་དཀའ་ལས་མེད་སྐྱོ་ལབ་དེ་ད་གོ་ཐུབ་འདུག་ར། རེག་བྱ་ཤིན་ཏུ་བདེ་བའི་ལབ་དུས་རེག་བྱ་ཡང་གཅིག་གཞན་པ་ཅིག་ལ་ཊ་ཆི་བྱེད་ག་འགྲོ་དགོས་རེད། འགྲོ་ནི་ཕིལ་ལེ་ཡོད་རེད། དེ་འདི་གཅིག་གོ་ཚུལ་མ་རེག་བྱ་འདི་བསྟན་པ་ལ་བཙུགས་དུས་ཙམ་པ་ལ་འདི་སྔོན་ལ་གོ་བ་ག་རེ་ལེན་དོན་ཟེར་ན། ལུས་ཤིན་སྦྱངས་འདི་ལས་ཀ་ད་སྒོམ་རྒྱག་དུས་ཙམ་པ་ལ་རྐང་པ་ན་བ་དང་ཁ་སྐོམ་ཡ་དང་གཟུགས་པོ་ཕུག་ཅེ་འདི་གཅིག་ལེགས་མ་རེད། དཔེ་སྟབས་བདེ་བོ་ཡོད་རེད་ལབ་ན་སེམས་པ་ལ་བདེ་ཐུབ་འདུག་ར། ད་རེག་བྱ་ལབ་ན་ཡང་ང་གཞན་པ་ཅིག་ལ་ལག་པ་འཆང་ནས་ཅིག་ཕི་ལིང་སླེབས་དགོས་ཡ་འགྲོ་ཅིག་སླེབས་ཡོད་ན་ག་འདྲ་ཡིན་ན་གོ་ཚུལ་མ་སྟེ། ཨོ་དེ་རེད་ད། ཡང་འདི་གི་ག་རེ་ལབ་ཡོད་རེད་ཟེར་ན། མཚན་ཉིད་རིག་པའི་གཞུང་ལ་དམིགས་བྱས་ནས་ལབ་ཡོང་ཡོད་རེད། ད་ལྟ་ང་ཚོ་ལོ་ཇིག་གི་གཞུང་དང་མཚན་ཉིད་རིག་པའི་གཞུང་དང་མཉམ་དུ་ལབ་ཡོང་ཡོད་རེད། མཚན་ཉིད་རིག་པའི་གཞུང་ལ་ལབ་ཡོང་དུས། ལུས་ཤིན་སྦྱངས་ཟེར་བ་ཅིག་འདུག་ག་ལབ་རོགས་ད། ལུས་ཤིན་སྦྱངས་ཟེར་བ་ཅིག་ཡོད་རེད་ལབ་རོགས། ད་ཡོད་རེད་ལབ་པ་ཅིག་རེད་བ། ལུས་ཤིན་སྦྱངས་ཟེར་བ་དེ། ཨའི་ཌེན་ཊི་ཕའི་ག་འདྲས་ཅིག་བྱེད་དགོས་རེད། ད་ལུས་ཤིན་སྦྱངས་ཟེར་བ་དེ་ག་འདྲས་ཅིག་ཡོད་རེད་ལབ་ཚོ་དྲི་བ་གཏོང་ཡོང་གི་རེད། ད་ཁོ་ལུས་ཤིན་སྦྱངས་ཟེར་བ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། ལུས་པོ་རྡོག་རྡོག་དེ་རེད་པས་ཟེར་ན། དེ་མ་རེད་ཟེར་ལབ་རོགས་ད་ང་ཚོ་གིས། འདི་ལུས་པོ་རྡོག་རྡོག་ལག་པ་དང་འདི་ཚོ་མགོ་དང་འདི་ཚོ་ལུས་ཤིན་སྦྱངས་རེད་ཟེར་ན། ཨོ་དེ་མ་རེད་ཟེར་ལབ་དགོས་པ་ཆགས་རོགས། འོ་ན་ལུས་ཤིན་སྦྱངས་ཟེར་བ་དེ་སེམས་དེ་རེད་པས་ཟེར་ན། དེ་མ་རེད་ཟེར་ལབ་དགོས་རོགས། ཨེ་རེད། ད་ལུས་ཤིན་སྦྱངས་ཟེར་བ་དེ་སྒོམ་རྒྱག་མཁན་ཁོ་རང་ལ་ཡོད་རེད་ཟེར་ན། ཡོད་རེད་ཟེར་ལབ་དགོས་རོགས། སྒོམ་རྒྱག་མཁན་ཁོ་རང་ལ་ཡོད་རེད་ཟེར་ལབ་དགོས་རོགས། ཨ་ནི། ད་ལུས་ཤིན་སྦྱངས་ཁོ་རང་སྒོམ་རྒྱག་མཁན་ཁོ་རང་ལ་ཡོད་པ་ཡིན་ན། ད་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་རོགས། ད་དྲི་བ་གཏོང་ཡོང་གི་རེད། དུས་ལུས་ཤིན་སྦྱངས་ཟེར་བ་ད་ག་འདྲས་ཅིག་ལ་ངོས་འཛིན་བྱེད། སྒོམ་རྒྱག་མཁན་ཁོ་རང་ལ་ཡོད་རེད་ཟེར་ལབ་འདུག་ཡོད་པ་ཡིན་ན། ད་ཁོ་རང་ལ་ག་འདྲས། ཁོ་རང་གི་ལུས་པོ་དེ་ནི་བཞག་མ་རེད་ལབ་འདུག་ཁོ་རང་སེམས་དེ་ནི་བཞག་མ་རེད་ལབ་འདུག་ཁོ་རང་མགོ་བཞག་མ་རེད་ལབ་འདུག་ཁོ་རང་རྐང་པ་བཞག་མ་རེད་ལབ་འདུག་ཡང་མགོ་དང་རྐང་པ་ལ་ཡོད་ཡོད་འདུག་མགོ་ཡང་ཤིན་སྦྱངས་ཡོད་རེད། རྐང་པ་ལ་ཤིན་སྦྱངས་ཡོད་རེད། ཨ་ནི་མགོ་དཀའ་ལས་ཡོད་མ་རེད། རྐང་པ་དཀའ་ལས་ཡོད་མ་རེད། ལག་པ་ལ་དཀའ་ལས་ཡོད་མ་རེད། གང་ག་ལ་ཁྱབ་ཏུ་ཡོད་ར། ག་རེ་ཟེར་ན་སི་པི་རེཌ་གང་ག་ལ་ཁྱབ་ཏུ་ཡོད་རེད་ལབ་སོང་། ལུས་གང་ག་ལ་ཁྱབ་ཏུ་ཡོད་རེད་ལབ་སོང་། ད་མགོ་དེ་རེད་ཟེར་ན་དེ་མ་རེད་ལབ་དགོས་ར། མགོ་དེ་ལུས་ཤིན་སྦྱངས་རེད་ཟེར་ལབ་ན་ཁྱད་མཚར་ཞིག་ཆགས་ར། མགོ་ལུས་ཤིན་སྦྱངས་ཆགས་ས་རེད་ཟེར་ན། ད་ག་འདྲས་ཀྱི་ཡོད་རེད་ཟེར་ལབ་འོང་། ཁོ་རང་ལུས་ཀྱི་ཆ་ཤས་ཀྱི་པར་དེ་ཅིག་བཞག་དགོས་རེད་ལ། ད་འདི་བཟོ་འདྲ་རེད་ང་ཚོ། པགས་པ་གཡོགས་བསྡད་པའི་གི་བཟོ་འདྲ་ཀྲབ་ཀྲབ་ཀྱི་གཟུགས་པོ་ཆ་ཚང་ལ་དེ་འདྲ་ཅིག་ཡོད་རེད་ལབ་རེད། ང་ཚོ་དེ་ལ་པགས་པ་ལུས་ཀྱི་པགས་པ་ཅིག་འདུག་ལུས་ཀྱི་པགས་པ་ཅིག་འདུག་དེ་གང་ག་ལ་ཡོད་ར། གཟུགས་པོ་གང་ག་ལ་ཡོད་ར། འོ་དེ་ནང་བཞིན་ལུས་ཤིན་སྦྱངས་ཟེར་བ་གཟུགས་པོ་གང་ག་ལ་ཕྲ་བྱེད་ན་བྱེད་ཡག་ཡོད་ཀྱོག་ཅིག་ཆ་ཚང་ལ་ཁྱབ་བསྡད་ཀྱོག་དེ་འདྲ་ཅིག་ཡོད་རེད་ལབ་རེད། ད་འདི་རེད་ཟེར་མཛུབ་བཙུགས་ནས་ལག་པས་འདི་ལེན་ཡག་ཡོད་རེད་ཟེར་ན་དེ་ལེན་ཡག་ཡོད་མ་རེད་ལབ་རེད། ཡིན་ན་ལུས་ཀྱི་པར་དེ་ཅིག་རེད། ལུས་ཀྱི་པར་དེ་ཅིག་དེ་འདྲ་ཅིག་ངས་ཅིག་གོ་མྱོང་ཤག་ག་བ་ནས་ཡིན་པ་གསལ་པོ་དེ་བཤད་མི་འདུག་སྟེ། འབྲུག་ལ་རེད་པས། རྡ་རམ་ས་ལ་རེད་པས། ག་རེ་མཚམས་པ་ཅིག་ཞི་གནས་ཞེ་པོ་ཅིག་སྒོམ་བྱས། ཨ་ནི་ག་ཙམ་བྱས་ནས་ལུས་ཤིན་སྦྱངས་འདྲ་བོ་ཅིག་སླེབས་བྱས། ཨ་ནི་དུས་རྒྱུན་ཁོ་རང་གི་མཚམས་བསྡད་ས་ཡར་རི་སྒང་ལ་ཡ་གི་ཡོད་འདུག་པ་ར་ལ་རི་སྒང་ལ་འཛེགས་འགྲོ་འདུག་མི་དཀྱུས་མ་ཚོ་ཡིན་ན་ཆུ་ཚོད་2་ཙམ་འགོར་གྱི་ཡོད་རེད། གོམ་པ་རྒྱག་ནས་འགྲོ་བ་ཡིན་ན། ཨ་ནི་ཁོ་རང་ད་ལུས་ཤིན་སྦྱངས་འདྲ་བོ་ཅིག་ཐོབ་བྱས། ཨ་ནི་གོམ་པ་རྒྱག་ནས་འགྲོ་འདུག་པ་ར་ལ་སྐར་མ་20་ཙམ་སླེབས་འགྲོ་གི་རེད་ཟེར་འདི་འདྲ་ཅིག་གོ་བཞག་ངེས། འོ་འདི་ལུས་ཤིན་སྦྱངས་ཀྱི་ཨ་ནི་ཁོ་བདེ་བའི་ཉམས་འདྲ་བོ་འདི་མེད་འགྲོ་གི་བཞག་དེ་ཨེ་འདྲ་ཅིག་ནའོ་ཅིག་མགྱོགས་པོ་ཡང་པོ་གཟུགས་པོ་ཡང་པོ་ཨ་ནི་མགྱོགས་པོ་ཨེ་འདྲ་དཀའ་ལས་མེད་པ་ཅིག་དཀའ་ཚེགས་མེད་པ་འདི་འདྲ་ཅིག་སླེབས་འགྲོ་གི་མེད་ར། དེ་ལབ་དུས་རྟགས་འདྲ་བོ། སའིན་འདྲ་བོ་ག་རེ་ཡོད་རེད་ཟེར་ན། སྤྲིན་པ་སྒོ་ལ་འགྲོ་དེ་ཡང་འདྲ་བོ། གནམ་ལ་འཕུར་དེ་ཡང་འདྲ་བོ། ཨེ་འདྲ་གཏོང་རེད་ལབ་དུས་ཚོར་བ་ནང་ལོགས་ལ་ཞི་གནས་འགྲོ་ཡོང་དུས། འོ་དེ་རེད། ད་ད་ནི་ལུས་ཤིན་སྦྱངས་ཟེར་བ་དེ་གཅིག་པུ་མ་རེད། ད་ལྟ་གྲྭ་པ་དང་ཨ་ནེ་གི་སྡོམ་པ་ཟེར་བ་ཅིག་ཡོད་རེད་བ། ད་དེ་ཡང་དེ་ལུས་ཀྱི་ཆ་ཤས་དེ་འདྲ་ཅིག་ལ་བཞག་དགོས་རེད་ཟེར་ལབ་རེད། ལག་པ་དེ་རེད་ཟེར་ན་མ་རེད། མགོ་དེ་རེད་ཟེར་ན་མ་རེད། ད་ལུས་གང་ག་ལ་ཁྱབ་བསྡད་ཀྱོག་དེ་འདྲ་སྡོམ་པ་ཟེར་བ་དེ་ཁས་ལེན་ཟེར་བ་དེ་དེ་འདྲ་ཅིག་ལ་བཞག་དགོས་རེད་ཟེར་ལབ་རེད། ད་ཁོ་མིག་གིས་མཐོང་མ་རེད་ཟེར་ལབ་རེད། མིག་གིས་མཐོང་མ་རེད་ཟེར་ལབ་རེད། ཡིན་ན་ཡང་ལུས་ཀྱི་པར་དེ་ཅིག་ང་ཚོ་པགས་པ་གོན་བསྡད་པའི་བཟོ་འདྲ་བོ་ཅིག་ཡོད་རེད་ཟེར་ལབ་རེད། གང་ག་ལ་ཁྱབ། ད་ཤིན་སྦྱངས་ཟེར་ལུས་ཤིན་སྦྱངས་ཟེར་བ་ཧ་གོ་སོང་། ཨ་ནི་རྒན་ལགས་འདི་གྲྭ་པ་དེ་ཚོ་གི་སྡོམ་པ་དེ་ཚོ་ལ་དེ་ལུས་གང་ཟག་ལ་ཁྱབ་བསྡད་ཡོད་ལབ་ཀྱི་ར། ད་དེ་ལ་ཡིན་ཡ། རེག་བྱ། རེག་བྱ་ལ་ངོས་འཛིན་བྱེད་དགོས། རེག་བྱ་ངོས་འཛིན་བྱེད་རོགས། ཨ་ལས་ལོས་ལོས། ད་འདི་ལ་དུས་ཙམ་ལ་རེག་བྱ་ལ་དེ་ཅི་མིན་ཅི། མིག་མཐོང་དགོས་མ་རེད། མིག་མཐོང་དགོས་མ་རེད། མིག་མཐོང་དགོས་ཡ་ད་རྫས་དགོས་གལ་མེད་པ་བྱས། སོ་སོའི་གི་གཟུགས་པོ་གང་ཟག་ལ་ཁྱབ་ཡ་ད་ཕི་ལིང་དེ་ལས་ན། ཨ་ནི་འདི་རེག་བྱ་ངོས་འཛིན་པ་ཆགས་སྲིད་རེད། རེག་བྱ་ལ་ཡིན་གཅིག་མིན་གཅིག་རྫས་གྲུབ་པ་དགོས་ཀྱི་མ་རེད་ཟེར་ན། ད་དེ་འདུག་ང་ཚོ་ཚན་རིག་དང་འདི་ཚོ་བརྟག་དཔྱད་བྱས་ན་དེ་ཏན་ཏན་ཡོད་བསྡད་ཀྱི་མི་འདུག་པགས་པ་དེ་ཚོ་ཁ་ཤས་ལ་རྩ་ཁ་ཤས་མེད་པ་ཆགས་འགྲོ་དུས་ཚོར་བ་བརླག་འགྲོ་གི་འདུག་པགས་པ་དེ་ད་རུང་བསྡད་དེ་ཡོད་ར། སྔོན་མའི་པགས་པ་དེ་ད་རུང་བསྡད་དེ་ཡོད་ར་ཁོ་རང་། ཡིན་ན་ཡང་རྩ་ཁ་ཤས་ལ་དེ་འདྲ་ཅིག་འཕྲོ་བརླག་འགྲོ་བ་ཡིན་ན་འདིའི་ཕྱོགས་ལ་ཚོར་བ་མེད་ཀྱོག་ཆགས་བསྡད་འདུག་ཁོ་ལག་པ་དེ་འདྲའི་ཆགས་བསྡད་ཀྱོག་ཚོར་བ་མེད་ཀྱོག་ཆགས་བསྡད་འདུག་དེ་ག་རེ་ཆགས་རེད་ཟེར། པགས་པ་དེ་བསྡད་དེ་ཡོད་རེད་དེ། ཡིན་ན་ཡང་འདྲའི་གཡོགས་བཞག་ཀྱོག་རེག་བྱ་དེ་མེད་པ་ཆགས་འགྲོ་གི་ཡོད་རེད། ད་ཁོ་གང་ག་ལ་ཁྱབ་བསྡད་ཀྱོག་དེ། ད་ད་ལྟའི་གི་དུས་ལ་རྩ་ཡི་ཟེར་བའི་བཟོ་འདྲ་ཚན་རིག་དང་དེ་ཚོ་འགྲེལ་བཤད་རྒྱག་འོང་དུས་རྩ་ཡི་བཟོ་འདྲ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་རེད་ལབ་འདུག་འོ་དེ་འདྲ་ནང་ཆོས་ནང་ལ་སྐད་ཆ་བཤད་འོང་དུས་རེག་བྱ་ཟེར་བ་དེ་སྐད་ཆ་བཤད་ཀྱི་ཡོད་རེད། ད་ལུས་གང་ག་ལ་འདྲ་ཁྱབ་བསྡད་ཀྱོག་ཡོད་རེད་ལབ་པ། ལགས་ལགས། ཐུགས་རྗེ་གནང་། དེ་གཅིག་ད་དེ་གཅིག་ཨ་ནི་དེ་ལ་ཟེར། ད་ལུས་ཤིན་སྦྱངས་དེ་དང་པོ་ཐོབ་ནས་དེ་ལ་ཟེར། བརྟེན་ནས་ལུས་ཤིན་སྦྱངས་ལ་བརྟེན་ནས་རེག་བྱ་ཤིན་ཏུ་བདེ་བས་ཟེར། དེ་རེད། འོ་རེད་དོ། དེ་བས་ལུས་ཤིན་སྦྱངས་སྐྱེས་ཟེར། ལུས་ཤིན་སྦྱངས་ལ་བརྟེན་ནས་ད་དེ་ལ་བརྟེན་ནས། ད་དེ་ལ་བརྟེན་ནས་ཡོང་རེད་ཟེར་ཡ་ཅོ། ལུས་དེ་ལ་བརྟེན་ནས་རེག་བྱ་ཤིན་ཏུ་བདེ་བས། རེག་བྱ་ཟེར་དུས་ད་ད་ལྟ་དེ་རོ། ལུས་ཤིན་སྦྱངས་ཀྱི་བདེ་བ་དེ་རོ། རེག་བྱ་དེ་ལུས་ཤིན་སྦྱངས་ཀྱི་བདེ་བ་དེ་རོ། བདེ་བའི་རང་བཞིན་གྱི་ལུས་ཤིན་སྦྱངས་ཀྱི་བདེ་བའི་གི་ཉམས་ཆེན་པོ་སྐྱེས་དེ་ཚར་བ་བྱེད། ད་དུང་མཉམ་པར་བཞག་པའི་གི་རང་ལུས་ལ་སོགས་པའི་གི་སྣང་བ་གཞན་གང་ཡང་མི་འཆར་བར། ད་རོ། ད་ལུས་ལ་དཔེ་གང་ག་དེ་ལ་བདེ་བ་དང་དེ་འདྲ་ཡང་པོ་དེ་ཡོད་པ་བྱེད། ད་ད་དུང་སྒོམ་རྒྱབ་དུས་ད་སེམས་ལ་འགྲེལ་བཤད་རྒྱག་དགོས་ཡོད་རེད། སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་ག་འདྲ་ཡོང་རེད་ཟེར་ན། ད་དཔེ་ལ་སྒོམ་ཅིག་རྒྱབ་དུ་ཡོད་པ་ཡིན་ན། དཔེར་ན་སྐུ་འདྲ་འདྲ་བོ་ཅིག་ལ་སྒོམ་བྱས་ན་དེ་མ་གཏོགས་ག་གེ་ཅིག་སེམས་ནང་ལ་ཤར་མ་རེད་ཟེར་ལབ་པ་རེད་ད། རེད་བ། ད་གིན་ཁ་སང་འོ་ཅག་ཅིག་བཤད་སོང་། མདུན་ལ་རྔ་དང་དུང་དང་ག་ཚོད་ཕུལ་བ་ཡིན་ན་སྐད་གོ་མི་འདུག་ཟེར་ལབ་སོང་། སྒོམ་རྒྱག་ས་དེ་མ་གཏོགས་པ་ལ་འོ་འདི་ལབ་ཡོད་རེད་ད། ད་ལྟ་ག་རེ་ཟེར་ན། མདུན་ལོགས་ལ་སྐད་རྒྱབ་ག་ཚོད་རྒྱབ་མེ་མདའ་རྒྱག་ག་ཚོད་བྱས་ན་ཨམ་ཅོག་གོ་མི་འདུག་ཟེར་ལབ་སོང་། ད་ལྟ་དེ་ཡིད་ལ་ཁོ་རང་གི་མར་ཁུ་ཡར་འཁྱིལ་བསྡད་པ་དེ་མ་གཏོགས་པ་ལ་ག་གེ་ཅིག་བསམ་བློ་འཁོར་མི་འདུག་ལབ་སོང་། འོ་འདི་ནང་བཞིན་ལབ་པ་རེད་ད་ལྟ་དེ། ད་དུང་མཉམ་པར་བཞག་པའི་གི་ལུས་ལ་སོགས་པའི་གི་སྣང་བ་གང་ཡང་མི་འཆར་བ། གང་ཡང་ཨེ་ཕེ་རེ་བྱེད་ཀྱི་མ་རེད་ཟེར། གི་གོ་གི་སྒོམ་རྒྱག་ས་དེ་མ་གཏོགས་པ་ལ། ལུས་ཀྱང་དམིགས་རྟེན་ལ་ཐིམ། ཀོ་ད་པི་སོ་སོའི་ལུས་དེ་ཡང་ཕི་ལ་སྒོམ་རྒྱག་བསྡད་ས་དེའི་ནང་ལ་འགྲོ་སོང་བའི་སོང་ནས་སླེབས་ཀྱི་རེད་ཟེར། གི་གོ་གི་མེད་ཀྱང་ཆགས་རེད། ལུས་དེ་ཡང་ཁོ་རང་ལ་ཨེ་ཕེ་རེ་བྱེད་ཀྱི་མ་རེད་ཟེར། ཉམས་ཀྱི་སེམས་ཤིན་སྦྱངས་ཀྱི་དགའ་བདེ་གི་ཉམས་ཆེན་པོ་སྐྱེས་ནས། སེམས་ ག་ཡལ་ག་ཡལ་ཡལ་པ་ཟེར་རེད། ད་ག་རེ་ཟེར་ན། ད་གཞན་པ་ག་གེ་ཅིག་ཨེ་ཕི་རེ་མི་བྱེད་པ་ཅིག་སྒོམ་རྒྱག་ས་ལྷ་ཡིན་ན་འདྲ་ག་རེ་ཡིན་ན་དེ་གཅིག་པུ་ཡ་ཨེ་ཕི་རེ་བྱེད། དེ་གཅིག་པུ་ཤར་བྱེད། ཨ་ནི་ད་དེ་ནས་སེམས་ནང་ལ་སྐྱིད་པོ་འདྲ་བོ་ག་ཡལ་ཡལ་ཟེར་དུས་ག་ལྷང་ལྷང་ལབ་མི་དེ་ང་ཚོ་གི་སྐད་ནང་ལ་སེམས་ག་ལྷང་ལྷང་འདྲ་བྱུང་སོང་ལབ་མི་དེ་འོ་དེ་ལབ་པ་རེད་རོ། སེམས་ག་ལྷང་ལྷང་འདྲ་ག་ཡལ་ཡལ་བ། དམིགས་པར་གནས་མི་ཐུབ་པ་ལྟ་བུ་འབྱུང་། དང་པོ་ཐོབ་འོང་དུས་ད་ཕི་ལ་སེམས་ཀྱི་ཚོར་བ་སྐྱིད་པོ་འདྲ་བོ་ཅིག་སླེབས་བྱས་ནས་སྒོམ་རྒྱག་མ་ཐུབ་པ་འདྲ་བོ་འདྲ་ཡོང་རེད། ཁོ་སེམས་ནང་ལ་སྐྱིད་པོ་ཞེ་པོ་ཅིག་སླེབས་ནས་ད་གིན་ལུས་ཤིན་སྦྱངས་དེ་ཐོབ་འོང་དུས། མགོ་ལ་སྐྲ་བཞག་ནས་ལག་པ་འདི་རིག་པ་ནང་བཞིན་སྐྱིད་པོ་ཞེ་པོ་ཅིག་ཡོང་རེད་ལབ་སོང་། སེམས་དེ་ཡང་ཤིན་སྦྱངས་དེ་དང་པོ་ཐོབ་འོང་དུས་ཨ་ནི་ཀྱེ་སེམས་ནང་ལ་སྐྱིད་པོ་འདྲ་བོ་ཅིག་སླེབས་བྱས་ནས་སྒོམ་རྒྱག་མ་ཐུབ་པ་དེ་འདྲའི་གི་ཚོར་སྣང་ཅིག་ཡོང་རེད། དེ་ནས་ཤིན་སྦྱངས་ཀྱི་ག་ཡལ་ཡལ་བ་དེ་ཅུང་སངས་ནས། ད་སེམས་ཤིན་སྦྱངས་ཟེར་བ་དེ་ག་ལེ་བར་ཏོག་ཙམ་མེད་པ་ཆགས་འགྲོ་དུས་སུ་ལབ་པ་རེད། དང་པོ་སེམས་ཤིན་སྦྱངས་ཐོབ། སེམས་ཤིན་ ཨ་ནི། ཆུང་དུ་སོང་སྙམ་པ་ལྟ་བུའི་ངང་ནས་ཟེར། སེམས་དམིགས་པ་ལ་བརྟན་པར་གནས་པའི་སེམས་ད་དུང་ལ་དམིགས་པ་ལ་དཔེ་སི་ཊེ་བལ་ལབ་ལབ་མེད། སི་ཊེ་བི་ལི་ཊི་ཟེར་ད་དུང་ད་རུང་བརྟན་པོ་དེ་དེ་བ་ཏིང་ངེ་འཛིན་ཟེར་བ་དེ་སྒོམ་རྒྱག་པ་རོ་མེ་ཌི་ཊེཊ། རྗེས་སུ་མཐུན་པའི་ཤིན་སྦྱངས་མི་གཡོ་བ་ཐོབ་པ་དང་དུས་མཉམ་དུ་ཟབ་དོན་དང་པོ་ཟེར་ད་དེ་རེད་རེད་བ། ཏིང་ངེ་འཛིན་ཟེར་བ་དེ་ད་ཞི་གནས་ཀྱི་རེད་བ། ཞི་གནས་མིན་གྱི་རེད་བ། མཚམས་མཚམས་ལ་ཏིང་ངེ་འཛིན་ལབ་དང་ཞི་གནས་མིན་ལ་ཏིང་ངེ་འཛིན་ལབ་དང་། རྗེས་སུ་མཐུན་པའི་ཤིན་སྦྱངས། ད་རྗེས་སུ་མཐུན་པའི་གི་ཤིན་སྦྱངས་ཟེར་བ་དེ། དངོས་གནས་ཀྱི་ཤིན་སྦྱངས་མ་ཡིན་པ་ཅིག་རྗེས་སུ་མཐུན་པའི་རྗེས་སུ་མཐུན་པ་ཟེར་དུས་དེ་འདྲ་བོ་འདྲ་བོ་ཅིག་ལབ་རོ། ཤིན་སྦྱངས་མི་གཡོ་བ་ཐོབ་པ་དང་ཟེར། ད་འདི་རེད་བ། ད་རྗེས་མཐུན་ཟེར་བ་དེ་དེ་ལབ་ཡོད་རེད་རེད་བ། དངོས་གཞི་ཟེར་བ་ཅིག་དང་ཉེར་བསྡོགས་ཟེར་བ་གཉིས་ལབ་ཡ་ཡོད་རེད། ཡང་དེ་ལ་དངོས་གཞི་ཟེར་བ་ཉེར་བསྡོགས་ཟེར་བ། ཉེར་བསྡོགས་ཟེར་བ་དེ་ཐོབ་འོང་དུས། བདེ་བ་དངོས་གནས་དེ་ཁམས་གོང་མའི་གི་སེམས་བདེ་བ་དངོས་གནས་དེ་ཐོབ་ཀྱི་རེད་ཟེར་ལབ། ཉེར་བསྡོགས་ཟེར་བ་དེ་ལ་རྗེས་མཐུན་པ་ཅིག་རེད་མ་གཏོགས་པ་ལ་ཁམས་གོང་མའི་གི་བདེ་བ་རོ་ཐོབ་མ་རེད། ད་དེ་འདྲ་ཅིག་རེད། ང་ཚོ་གི་བདེ་བ་དང་གཟུགས་ཁམས་ཀྱི་བདེ་བ་གཉིས་དེ་ཁྱད་པར་ཡོད་རེད་ཟེར་ལབ་པ་རེད། ང་ཚོའི་བདེ་བ་དེ་ཆུང་ཆུང་རེད་ལབ་པ་རེད། གཟུགས་ཁམས་ཀྱི་བདེ་བ་དེ་ཤུགས་ཆེ་གི་རེད་ལབ་པ་རེད། ང་ཚོ་གི་བདེ་བ་དེ་བདེ་བ་རྗེས་མཐུན་པ་འདྲ་བོ་ཅིག་རེད་ལབ་པ་རེད། ཨ་ནི་ཉེར་བསྡོགས་ཀྱི་ཟེར་བ་དེ་དང་ཞི་གནས་ཀྱི་བདེ་བ་ཟེར་བ་དེ་རྗེས་མཐུན་པ་འདྲ་བོ་ཅིག་རེད་མ་གཏོགས་པ་ལ་ཁམས་གོང་མ་ཁོ་རང་ཚོ་གི་བདེ་བ་ནང་བཞིན་ཡོད་མ་རེད་ཟེར་ལབ་པ་རེད། རྗེས་མཐུན་ཟེར་བ་དེ་དེ་རེད། རྗེས་མཐུན་ཟེར། ཏོག་ཙམ་ད་དེ་ཏོག་ཙམ་འདི་འགྲོ་གི་འདུག་ཡང་། ཉེར་བསྡོགས་ཟེར་བ་དེ་དང་ཡང་དངོས་གཞི་ཟེར་བ་དེ་ལ་འགྲོ་གི་འདུག་ཏོག་ཙམ་ཁམས་གོང་མའི་སེམས་ལ་འགྲོ་གི་འདུག་ཡང་དེ་ཏོག་ཙམ། གཙོ་བོ་དེ་ད་རྗེས་མཐུན་པ་ཟེར་བ་དེ་ཞི་གནས་རང་རེད། ད་རྗེས་མཐུན་པ་ཟེར་བ་དེ་ཞི་གནས་རང་རེད། ད་ལྟ་ཞི་གནས་རང་ཅིག་རེད་བ། ག་རེ་དང་རྗེས་སུ་མཐུན་གྱི་ཡོད་རེད་ཟེར་ན། དངོས་གཞི་ཟེར་བ་ཅིག་ཡོད། ད་འོ་ང་ན་རོ་དངོས་ས་དངོས་གའོ་ཞ་གི་གི་ཞེས་དངོས་གཞི་ཟེར་ལབ་འོང་དུས་ཁམས་གོང་མའི་གི་ཨ་ནི་དངོས་གཞི་ཟེར་བ་ཅིག་ཡོད་རེད། དེ་དང་རྗེས་མཐུན་པ་རེད་ཟེར་ལབ། ཨ་ནི་ཤིན་སྦྱངས་མི་གཡོ་བ་ཐོབ་པ་ཟེར། ཤིན་སྦྱངས་ཟེར་བ་དེ་ད་སེམས་ཤིན་སྦྱངས་ཐོབ་འོང་དུས་མི་གཡོ་བ་ཟེར་དུས་མུབ་མེན་ཊི་བྱེད་མི་ཐུབ་པས་བརྟན་པོ་ཡོད་རེད་ལབ་རོགས། སྒོམ་ག་བ་རྒྱག་པ་ཡིན་ན་ད་ག་རང་དེ་ཐོབ་པ་ཅིག་ཡོད་རེད་ཟེར། དུས་མཉམ་དུ་ཟབ་དོན་དང་པོ་ཉེར་བསྡོགས་ཟེར་བ་ཅིག་ཡོད་རེད་རོ། ཟབ་དོན་དང་པོ་ཉེར་བསྡོགས་ཟེར་བ་དེ་ཟབ་དོན་དེ་ལ་ད་ཁམས་གོང་མ་དེ་ལ་བརྩི་ཡོད་རེད་རོ། ང་ཚོ་འདོད་པའི་ཁམས་དེ་ལ་ག་རེ་འདུག་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ། ལྷ་ཟེར་བ་བཞི་བརྩི་འདུག་ང་ཚོ་འདོད་པའི་ཁམས་ལ་རོ། ང་ཚོ་བསྡད་ས་དེ་ལ་ནི་དེ་ག་དེ་ལ་དམྱལ་བ་ང་ཚོ་བསྡད་ས་དེ་ཡོད་རེད། འདོད་པའི་ཁམས་ལ་དེ་ཡོད། ཁམས་གསུམ་ཟེར་བ་དེའི་ནང་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ཁམས་གསུམ་བརྩི་ཡོད། ང་ཚོ་ཁམས་གསུམ་འགྲོ་བ་རིགས་དྲུག་ཟེར་ཡོད་ཟེར་ཡོད། དེའི་ནང་ལ་ཨ་ནི་ག་རེ་ཟེར་ན་ང་ཚོ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་མི་དང་ལྷ་དང་ལྷ་མ་ཡིན་དང་འདི་ཚོ་གང་ག་དེ་ལ་བསྡད་ཡོད་རེད། ང་ཚོ་མཉམ་དུ་བསྡད་ཡོད་རེད། འདོད་པའི་ཁམས་ལ་ཡོད་རེད་རོ། ལྷ་དང་ལྷ་མ་ཡིན་དེ་ཚོ་ང་ཚོ་འདོད་པའི་ཁམས་ལ། ད་གཟུགས་ཀྱི་ཁམས་ཟེར་བ་དེ་ལ་བརྩི་དུས་འདི་འདྲ་བརྩི་རེད། བའོ་ཟ་མ་ཟམ་གའོ་ཏ་ན་ཏན་ཟེར་བ་དང་། ཟབ་དོན་དང་པོ། ཟབ་དོན་གཉིས་པ། ཟབ་དོན་གསུམ་པ། ཟབ་དོན་བཞི་པ། ཁམས་དེ་ལ་བཞི་བརྩི་རེད། ཁོ་རང་ཚོ་ལྷ་རེད། གང་ག་ཆ་ཚང་ལྷ་རེད། གཟུགས་ཁམས་དེ་ལ་བཞི་ལབ་རེད། ཟབ་དོན་དང་པོ། གཉིས་པ། གསུམ་པ། བཞི་པ། ཁོ་རང་ཚོ་ཁམས་དེ་ལ་རིམ་པ་བྱས་ན་ཁམས་བཞི་ཡོད་རེད། དེའི་ཁམས་བཞི་དེ་བརྩི་གི་ཡོད་རེད། རེད་བ། ཨ་ནི་གཟུགས་མེད་པའི་གི་ཁམས་ཟེར་བ་དེའི་ནང་ལོགས་ལ། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། སྐྱེ་ཡང་མེད། སྲིད་རྩེ་བཞི་བརྩི་གི་ཡོད་རེད། ད་དེ་ཞེ་པོ་ཅིག་མ་ངེས་ན་འགྲིག་འདུག་ད་ལྟ་རེད་བ། ང་ཚོ་ཞེ་པོ་ཞེ་པོ་གལ་ཆེ་གི་མ་རེད། ད་དེ་ཚོ་ཏོག་ཙམ་གོ་བདེ་བ་ཡིན་ན་དེ་རིང་སྐྱེ་གོ་ན་རྗེས་མ་སྐྱེ་གོ་ན་ཨམ་ཅོག་ནང་ལ་ཏོག་ཙམ་འདི་ཆགས་རེད། ཆུ་ཚད་ཡིན་ན་རེད། སློབ་སྦྱོང་ག་རེ་དང་ག་ཡིན་ན་རེད། རེད་བ། དེ་འདི་ཡོང་འདུག་དང་པོ་ཨམ་ཅོག་གོ་འོང་དུས་དེ་སྐྱེ། འཇུ་མ་ཐུབ་པ་ཟེར་གོ་ན། ང་ཚོ་ག་དེ་དོ། ད་ཁྱེད་ཚོ་གང་ག་དེ་ལ་སྐད་རིགས་རྙིང་པ་སྦྱོང་མྱོང་མཁན་སྐྱོང་ཆོག་རོགས་གང་ག་དང་པོ་མིའི་ལུང་པ་དེ་སྐད་དེ་ཁྱོན་ནས་མ་གོ་ན་མགྱོགས་པོ་ཞེ་པོ་ཅིག་རྒྱག་འདུག་ཧ་ལས་པའི་མགྱོགས་པོ་འདི་ག་འདྲས་གོ་ཡོད་ད། ཨ་ནི་ག་ལེ་ག་ལེ་ཉན་ག་ལེ་ག་ལེ་ཉན་དུས་དེ་གི་མགྱོགས་པོ་དེ་ག་ལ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 ེ། ཕ་གི་དེ་ག་ལེ་ག་ལེ་འགྲོ་གི་འདུག་ཡིན་ན་སོ་སོ་གི་ཨམ་ཅོག་ཉན་ཡག་གི་རྩ་དེ་ཡར་ཡར་འགྲོ་ས་རོ། ཨ་ནི་ཤེས་ཡོང་དུས་དེ་དེ་མགྱོགས་པོ་ཁེལ་མི་འདུག་དེ་དེ་ཁོ་ཤེས་བསྡད་འདུག་འོ་འདི་ཆགས་བསྡད་འདུག་དེ་ནང་བཞིན་ང་ཚོ་གཅིག་ལབ་པ་ཡིན་ན་དང་པོ་ད་དཔེ་ཁག་པོ་ད་དེ་ག་ལ་དེ་རེད་ཟ་ཟ་ཡང་བསྐྱར་གཅིག་ལབ་པ་ཡིན་ན་འདི་ཚིག་འདི་ཚོ་ཡང་བསྐྱར་ཡང་བསྐྱར་ཞེ་པོ་ཡོང་རེད། ག་དུས་ཡོང་ན་ཡོང་རེད། ལམ་རིམ་ནང་ཡོང་རེད། སྤྱོད་འཇུག་ནང་ཡོང་རེད། གྲུབ་མཐའ་ནང་ཡོང་རེད། ག་དུས་ཡིན་ན་ཡོང་རེད། དེ་ལས་ཡོང་དུས་ཡོད་ཏེས་ཏེས་གོ་དེར་དེ་འགྲོ་རོགས་དེ་གཅིག་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ། གཟུགས་ཀྱི་ཁམས་ལ་ཨ་ནི་བསམ་གཏན་བཞི། གཟུགས་མེད་ཁམས་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། སྐྱེ་བ་མེད། སྲིད་རྩེ་ཞེས་ཚིག་རེད་རོ། ད་ཉེར་བསྡོགས་ཟེར་བ་དེ་དེ་རེད་རོ། ད་ཉེར་བསྡོགས་མི་ལྕོགས་མེད་པ་ཟེར་ལབ་པ་རེད། ད་ཉེར་བསྡོགས་མི་ལྕོགས་མེད་པ་ཟེར་བ་ཐ་སྙད་སུ་ཡོད་རོ། ཉེར་བསྡོགས་མི་ལྕོགས་མེད་ཟེར་ལབ་འོང་དུས་ད་དེ་ཚིག་དེ་རང་ཆུ་ཚིག་རང་རེད་རོ། ད་དེ་འདྲ་གི་རེད་ད། ད་ང་ཚོ་འདི་ཚིག་དེ་ཏོག་ཙམ་ལབ་བཞག་ཡིན་ད་དེ་རིང་། དངོས་གཞི་དང་ཉེར་བསྡོགས་ཟེར་བ་དེ་གི་ཏོག་ཙམ་ལབ་ཡིན་ད་དེ་རིང་། བརྒྱ་ཆ་100་མ་གོ་ན་ཏོག་ཙམ་གོ་ཡ་འོ་ཅོག་གི་ལབ་ཡིན་ད་ང་ཚོ། རྗེས་མ་ནི་ག་དུས་ཡིན་ན་སླེབས་བསྡད་འདུག་དེ་ཚོ། དངོས་གཞི་དང་ཉེར་བསྡོགས་ཟེར་བ་དེ་ག་འདྲས་ཅན་ལ་ངོས་འཛིན་བྱེད་ཀྱི་འདུག་ཅིག་བལྟ་གོ། དངོས་གཞི་ཟེར་བ་ཉེར་བསྡོགས་ཟེར་བ་དེ་བསམ་གཏན་དང་པོ་ལ་དངོས་གཞི་ཉེར་བསྡོགས་གཉིས་ཀ་ཡོད་རེད། གཟུགས་མེད་ལ་དངོས་གཞི་ཉེར་བསྡོགས་གཉིས་ཀ་ཡོད་རེད། ད་འདོད་པ་ལ་དངོས་གཞི་དང་ཉེར་བསྡོགས་ཟེར་བ་དེ་ཡོད་མ་རེད། དངོས་གཞི་དང་ཉེར་བསྡོགས་ཟེར་བ་དེ་རྗེས་མ་ཚིག་དེ་སླེབས་འོང་དུས་ཁྱོད་རང་ཚོ་ག་འདྲས་ཀྱི་གོ་གི་འདུག་ལྟ་ཡ་འོ་ཅོག་ཅིག་ངས་ཚོ་ཅིག་ལབ་ཡིན་ད། དེ་རེད་རོ། ད། ཁྱོད་ཚོ་གྲུབ་མཐའ་སྦྱོང་མྱོང་མཁན་དེ་ཚོ་ཡིན་ན་འདི་གཉིས་ལ་འདིའི་དཔེ་འགེབས་ཅིག་བྱེད་ཡ་ཡོད་འདི། ད་གྲུབ་མཐའ་སྦྱོང་མ་མྱོང་གི་དེ་ཚོ་ཞེ་པོ་ལྟ་མ་དགོས་ཀྱི་རེད་དེ། ད་ཉེར་བསྡོགས་ཟེར་བ་དེ་འདྲས་ཀྱི་རེད། འགྲོ་ཐོག་དེ་ཉེར་བསྡོགས་དང་དངོས་ཡིན་ཟེར་བ་ག་འདྲས་ཀྱི་ལབ་ཟེར་ན། ད་ང་ཚོ་དེ་འདྲས་ཀྱི་ཞི་གནས་གྲུབ་ཡོད་པ་རེད། ད་ང་ཚོ་ཞི་གནས་གྲུབ་ཡོད་རེད། ཞི་གནས་གྲུབ་ཡོང་དུས་དེ་འདྲས་ཀྱི་སྒོམ་རྒྱབ་དུས་ཞི་གནས་ག་འདྲས་ཀྱི་སྒོམ་རྒྱབ་དགོས་རེད་ཟེར་བ་ཡིན་ན། ཞི་གནས་ཀྱི་དམིགས་ཡུལ་དེ་ག་རེ་ཆེད་དུ་རེད་ཟེར་ན། ཉེར་བསྡོགས་ཐོག་དངོས་གཞི་ཐོབ་ཡག་གི་ཆེད་དུ་སེམས་གནས་པའི་གི་ཐབས་དགོས་ཟེར་བ་དང་སྒོམ་རྒྱག་ཡོད་རེད་རོ། སེམས་གནས་པའི་གི་ཐབས་དགོས་ཟེར་བ་དེ། ད་ཉེར་བསྡོགས་ཟེར་བ་དེ་ག་འདྲས་ཅན་ལ་ཉེར་བསྡོགས་ལབ་རེད། དངོས་གཞི་ཟེར་བ་དེ་ག་འདྲས་ཅན་ལ་དངོས་གཞི་ལབ་རེད་ལབ། ད་ངེད་ཚོ་སྒོམ་རྒྱག་དང་པོ་ལ་ཡར་སླེབས་འོང་དུས། ད་འདོད་པ་འདི་བ་ལ་འདོད་པའི་གི་འདོད་ཆགས་དང་། འདོད་པའི་གི་ཁོང་ཁྲོ་དང་། འདི་ཚོ་མེད་པ་བྱེད་དགོས་འདུག་ད་འདོད་པ་ཟེར་བ་འདི་ཆོས་ཞེ་དྲག་མི་འདུག་འདོད་པ་ལ་སྐྱེ་བ་མ་བླང་དགོས་འདུག་འདོད་པ་ལ་སྐྱེ་བ་ལེན་ན་ཆོས་མི་འདུག་ད་ན་ཚ་ནི་མ་འདི་འདྲས་འདུག་ཚེ་འདི་ཐུང་ཐུང་འདི་འདྲས་རེད་འདུག་དམག་རྒྱག་ཡག་དེ་འདི་འདྲས་འདུག་ད་སྐྱིད་པོ་ཅིག་མི་འདུག་བསམ། ཕྱི་རོལ་པ་སྒོམ་རྒྱག་མཁན་དེ་ཚོ་ཉེར་བསྡོགས་དང་དངོས་གཞི་རྐྱང་རྐྱང་སྒོམ་ཡོད་རེད། ཝཱ་ར་ཎ་སི་ལ་ང་ཚོ་ས་དུས་སུ་ལམ་མི་དེ་ཚོ་སྐྲ་རིང་པོ་འོ་ཅོག་འདུག་འདི་ཚོ་ཉེར་བསྡོགས་དང་དངོས་གཞི་རྐྱང་རྐྱང་སྒོམ་ཡོད་རེད། ཁོ་རང་ཚོ་པུར་པོ་སི་ག་རེ་ཟེར་ན། གཟུགས་དང་གཟུགས་མེད་ལ་སྐྱེ་བ་ལེན་ཡག་ཆེད་དུ་རེད་ཁོ་ཚོ། འདོད་པའི་ཁམས་དེ་ལ་ཆོས་ཁྱོན་ནས་མི་འདུག་སྐྱིད་པོ་མི་འདུག་ཚེ་ཐུང་ཐུང་རེད་འདུག་ན་ཚ་མང་པོ་འདུག་ཆོས་སྐྱེ་མི་འདུག་བསམ། ད་ཉེར་བསྡོགས། ཉེར་བསྡོགས་ཟེར་བ་དེ་དང་པོ་སྒོམ་རྒྱག་དུས་ག་ལེ་ག་ལེ་སེམས་གནས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་བར་དུ་ལ་ཉེར་བསྡོགས་ལབ་མ་རེད། སེམས་གནས་དགུ་པ་བར་དུ་རེད། དགུ་པ་ནི། ཞི་གནས་ཐོབ་འདུག་ཞི་གནས་ཐོབ་འདུག་ཞི་གནས་ཐོབ་ཡོང་དུས་སྐབས་དེ་དུས་ཀྱི་ཞི་གནས་དེའི་མིང་ལ་ཉེར་བསྡོགས་ལབ་རེད། ཉེར་བསྡོགས་ལབ། ག་རེ་བྱས་ནས་ཉེར་བསྡོགས་ལབ་ཡོད་ཟེར་ན། ད་འདོད་པའི་གི་འདོད་ཆགས་ཁོང་ཁྲོ་གཉིས་ལ་ཁ་གཏད་བཅག་ཐུབ་ཡོད་རེད། ཁ་གཏད་ཨན་ཊི་ཌོ་ཊི་ཆགས་ཡོད་རེད། ཨན་ཊི་ཌོ་ཊི་ཆགས་ཡོད་རེད། འདོད་པའི་གི་འདོད་ཆགས་དང་ཁོང་ཁྲོ་གཉིས་ལ་ཁ་གཏད་བཅག་མཁན་ཨ་ནི་ཨན་ཊི་ཌོ་ཊི་འདྲ་བོ་ཆགས་ཡོད་རེད། དེ་ཡིན་པ་ཡིན་ཙང་ཁོ་ལ་ཉེར་བསྡོགས་ལབ་པ་རེད། ཉེར་བསྡོགས་ལབ་པ་རེད། ཉེར་བསྡོགས། འདོད་པའི་གི་འདོད་ཆགས་དང་ཁོང་ཁྲོ་ཟེར་དུས་ག་ལབ་པ་རེད་ཟེར་ན། འདོད་པའི་གི་འདོད་ཆགས་སྤོང་ན་གཟུགས་ཀྱི་འདོད་ཆགས་སྤོང་བའི་གི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། བསམ་གཏན་དངོས་གཞི་ཐོབ་དེ་འགའ་ཕྱི་རོལ་པ་མང་པོ་ཡོད་རེད་ལབ། ཕྱི་རོལ་པ་དེ་ཚོ་འདོད་པ་འདི་ལ་སྐྱེ་བ་བླངས་ན་ཆོག་ཁྱོན་ནས་མི་འདུག་འདོད་པ་འདི་ལ་ན་ཚ་འདི་འདྲ་མང་ན་ཚ་འདི་ན་འདོད་པ་འདི་ལ་ཨ་ནི་ཚེ་ཐུང་ཐུང་རེད་འདུག་ཆོས་སྐྱེ་མི་འདུག་དམག་འཁྲུག་འདི་འདི་འདྲ་འདུག་བསམ། སྐྱེ་བ་ཁམས་གོང་མ་ལ་སྐྱེ་བ་བླངས་ན་དེ་ཡག་པོ་འདུག་དྲན་དུ་ཡོད་རེད། ཁམས་གོང་མའི་འདོད་ཆགས་རེད་དེ། ཁམས་གོང་མ་ལ་སྐྱེས་སོང་ན་ཡག་པོ་འདུག་དྲན་དུ་ཡོད་རེད། ཁོ་གི་སྐྱེ་ལྡོག་འདོད་ཆགས་སྤངས་ཡོད་རེད་ཟེར་ན་སྤངས་ཡོད་མ་རེད། ཁམས་གསུམ་ཀ་འཁོར་བ་རོ་ང་ཚོ། གཟུགས་ལ་སྐྱེས་ན་འཁོར་བ་སྐྱེ་དུ་ཡོད་རེད། གཟུགས་མེད་ལ་སྐྱེས་ན་འཁོར་བ་སྐྱེ་དུ་ཡོད་རེད། འདོད་པ་ལ་སྐྱེས་ན་འཁོར་བ་སྐྱེ་དུ་ཡོད་རེད། ཕྱི་རོལ་པ་དེ་ཚོ་ཁམས་གོང་མ་ལ་སྐྱེས་ན་ཡག་པོ་འདུག་ཟེར་ཆགས་པ་སྐྱེ། འདོད་པ་ལ་མ་སྐྱེས་ན་འགྲིག་འདུག་བསམ་ནས་འདོད་པའི་ཆགས་པ་ཙམ་སྤོང་ཡོད་རེད་མ་གཏོགས་པ་ལ་ཁམས་གོང་མའི་གི་ཆགས་པ་སྤོང་ཡོད་མ་རེད། འོ་འདི་གི་ཨེ་ཊི་ཊུཌ་གཉེན་པོ་བྱེད་མཁན་དེ་མིང་ལ་ཉེར་བསྡོགས་ལབ་རེད། ཉེར་བསྡོགས། ད་འདོད་པའི་གི་འདོད་ཆགས་དེ་ལ་ཁ་གཏད་བཅག་བྱས། འདོད་པའི་འདོད་ཆགས་ཁ་གཏད་ག་འདྲ་བྱས། རྩ་བ་ཉིད་ནས་མེད་པ་བཟོ་ཡོད་མ་རེད་ད། ང་ཚོ་དེ་འདྲ་བོ་རེད། མི་ཁ་ཤས་དེ་དོ། ད་འདི་འདྲ་རེད་རོ། ང་ཚོ་ནམ་རྒྱུན་ད་ཀྱི་ཁ་ལག་འདྲ་བོ་ཅིག་ཡིན་པ་ཡིན་ན། མི་ང་ཚོ་ད་མང་ཆེ་ཤོས་ཅིག་ལ་ཀྱི་ལོ་ཆུང་ཆུང་སྐབས་ལ་ཀྱི་ཁ་ལག་ད་ཀྱི་ཕུར་ཐུག་ཟེར་ཡག་ཡོད་མེད་ཚོ་ཝ་ཝེ་ཟེར་ཡག་སོགས་འདྲ་དེ་སོགས་ལ་ཟ་ཡག་དགའ་བོ་རོ། ང་ཚོ་ཀྱི་ཕྱི་ལོགས་ཀྱི་ད་གད་སྙིགས་ཀྱི་ཁ་ལག་དེ་འདྲ་ཟ་ཡག་དཔེ་མང་པོ་རོ། ཡར་རྒན་ཡར་ལོ་རྒས་སུ་ལ་ཡོང་དུས། ད་ལྟ་ཆོས་ཁྱོན་ནས་མི་འདུག་ཟེར་ལབ་ཡོང་དུས། དེའི་གི་ཝ་ཝེ་དང་དེ་ཚོ་ལ་ཆགས་པ་སྤོང་རེད་ང་ཚོ། ཆགས་པ་སྤོང་རེད་དགའ་གི་ཡོད་མ་རེད། ད་ང་ཚོ་དགའ་གི་ཡོད་མ་རེད་རོ། མངར་མོ་རེད་ད་དེ་ཚོ་ད་ཟ་གི་མིན་ཟེར་དེ་ཆགས་པ་སྤོང་རེད། འདོད་པ་ལ་ཆགས་པ་སྤོང་ཡོད་རེད་ཟེར་ལ་སྤོང་ཡོད་མ་རེད། ང་ཚོ་འབྲས་ད་ལ་ཟ་དགོས་ཡོད་རེད། རྩམ་པ་ཟ་དགོས་ཡོད་རེད། དེ་ཆགས་པ་སྤོང་ཐབས་ཡོད་མ་རེད། དེ་ལྡོག་གཞི་རེད། ཕྱི་རོལ་པ་དེ་ཚོ་འདོད་པའི་གི་ཁ་ལག་དང་བསྡད་ས་དང་མི་དང་དེ་ཚོ་ལ་ཆགས་པ་སྤོང་ཐབས་ཡོད་རེད་ཁོ་ཚོ་གི། ཆགས་པ་སྤོང་ཐབས་ཡོད། ཁམས་གོང་མ་ལ་སྐྱེས་སོང་ན་འགྲིག་འདུག་ཟེར་འོང་དུས་ཁམས་གོང་མའི་ཆགས་པ་སྤོང་ཐབས་ཡོད་མ་རེད། ཁམས་གོང་མ་ལ་ཁང་པ་སྐྱིད་པོ་འདུག་མེ་ཏོག་དེ་འདྲའི་ཡག་པོ་འདུག་བུ་དང་བུ་མོ་དེ་འདྲའི་ཡག་པོ་འདུག་དེ་ཙམ་ནི་ཆགས་པ་སྤོང་ཡོད་མ་རེད། འདོད་པ་དེ་ལ་ཆོས་ཁྱོན་ནས་མི་འདུག་དྲན་གྱི་ཡོད་རེད་ངས་ཚོ་རོ། ཆགས་པ་སྤོང་ཡོད། འོ་དེ་སྤོང་མཁན་དེ་ལ་ཉེར་བསྡོགས་ལབ་རེད། ཉེར་བསྡོགས། ད་ཆ་ཚང་སྤོང་ཚར་དུས། ཆ་ཚང་སྤོང་ཚར་ན་དངོས་གཞི་ལབ་རེད། གང་ག་བས་ཨེ་ཊི་ཊུཌ་བྱས་ནས་དམག་འདྲ་བོ་སྐད་དེ་རྒྱབ་མ་དེ་དམག་འདྲ་བོ་སྐད་རྒྱབ་བྱས་ནས་ཨ་ནི་འདོད་པ་ལ་ཆགས་པའི་གི་ཆགས་པ་དེ་ག་དུས་སྤོང་འགྲོ་ན་དངོས་གཞི་ཐོབ་སོང་ལབ་རེད་ད། དེ་གོ་སོང་། དེ་གོ་མ་སོང་དགེ་བཤེས་ལགས། ཡང་བསྐྱར་འདི་འདོད་པའི་འདོད་ཆགས་དང་ཁམས་གོང་མའི་འདོད་ཆགས་གཉིས་བར་འབྲེལ་བ་ག་འདྲ་བྱས་ནས་ཁྱད་པར་མཐོང་མ་སོང་ངས། ངས་ཁྱད་པར་མཐོང་མ་སོང་། ཁམས་གོང་མའི་གི་འདོད་ཆགས་དང་འདོད་པའི་གི་འདོད་ཆགས་གཉིས་དེ་དཔེ་དེ་ག་རེད་ཟེར། ད་དཔེར་ན་ཆ་བཞག་པ་ཡིན་ན་ཁམས་གོང་མའི་འདོད་ཆགས་ད་ན་འདོད་པའི་འདོད་ཆགས་སྤོང་ཚར་མཁན། ཁམས་གོང་མའི་གི་འདོད་ཆགས་མ་སྤོང་མཁན་ཡོད་རེད་ཟེར་ལབ་པ་རེད། ད་དེ་ག་རེ་བྱ་དགོས་རེད་ཟེར་ན་ང་ཚོ་ཝཱ་ར་ཎ་སི་ལ་དེ་འདྲའི་ཕྱི་རོལ་པ་སྒོམ་རྒྱབ་དེ་འགའ་ཞི་གནས་ཐོབ་དེ་འགའ་དེ་འདྲ་ཡོད་རེད་ཟེར། ཝཱ་ར་ཎ་སི་སྒོམ་རྒྱབ་དེ་འགའ་དེ་འདྲ་འདུག་ས་འཐུས་དེ་འདྲ་འདུག་འོ་འདི་ཚོ་ལ་ཞི་གནས་ཐོབ་དེ་ཡོད་རེད་ཟེར་ལབ་པ་རེད་ཁོ་ཚོ། ཨ་ནི་ཞི་གནས་ཐོབ་དེ་དུས་ཁམས་འདོད་པའི་འདོད་ཆགས་སྤོང་ཚར་རེད་ཟེར་ལབ་པ་རེད། ག་ཅི་ནས་སྤོང་རེད། འདོད་པའི་འདོད་ཆགས་ག་འདྲ་བྱས་ནས་སྤོང་རེད་ཟེར་ན། ཁོ་འདོད་པ་འདི་ལ་ཆ་ཤས་གྱུར་ནས་ཡོད་མ་རེད། ཁོ་དུག་ལོག་ཡོད་གོ་གོ་མི་འདུག་ཁང་པ་ཡོད་གོ་མི་འདུག་ཁ་ལག་ཡོད་གོ་མི་འདུག་ཁོ་ལ་ག་གེ་གི་འདོད་པའི་གི་ཅ་ལག་ལ་ཨེག་སའིཊ་མེན་ཊི་མི་འདུག་ཁོ་ལ་ཨ་ཊེཆ་བྱེད་མི་འདུག་ཁོ་སྤོང་ཚར་རེད་ལབ་ཁོ། འདོད་པའི་འདོད་ཆགས་ལ། ཁོ་འདོད་པ་འདི་ལ་ཅ་ལག་ལ་ཆགས་ཡོད་མ་རེད། མི་ལ་ཆགས་ཡོད་མ་རེད། ཨ་ཊེཆ་བྱེད་ཡོད་མ་རེད། མི་ལ་ཨ་ཊེཆ་བྱེད་ཡོད་མ་རེད། ཁོ་རང་ཆང་ས་རྒྱག་མི་འདུག་ཨ་ནི་ཁོ་རང་གི་ཁ་ལག་ལ་དགའ་བོ་བྱེད་ཡོད་མ་རེད། ཁོ་ཁ་ལག་གི་ཁོ་དམིགས་བསལ་གྱི་ཞེ་པོ་དགའ་བོ་བྱེད་མི་འདུག་དུག་ལོག་ཡང་དགོས་མི་འདུག་ཁོ་ཌི་ཛ་ཡར་སྐྱེ་ཡོད་མ་རེད། འདོད་པའི་གི་འདི་ཡི་གི་ཅ་ལག་དང་ཁང་པ་དང་མི་དང་གང་ག་ལ་ཌི་ཛ་ཡར་སྐྱེ་བྱེད་ཡོད་མ་རེད་ཟེར་ལབ། དེ་ཡིན་པ་ཡིན་ཙང་ཁོ་འདོད་པའི་འདོད་ཆགས་སྤངས་ཚར་རེད་ཟེར་ལབ། ཁོ་འདོད་པ་ལ་ཨ་ཊེཆ་བྱེད་ཡོད་མ་རེད། དེ་མི་བྱེད་པ་ཡིན་ཙང་འདོད་པ་ལ་ཆགས་པའི་གི་ཆགས་པ་དང་སྤོང་ཚར་རེད། ཨ་ནི། Attachment of desires ལབ་ན་འགྲིག་གི་རེད། ཧ་ལམ་དེ་མེད་པ་བཟོ་ཚར་རེད་ལབ། ཁོ་ཨ་བན་བྱས་ཚར་རེད་ལབ། ད་ཡིན་ན་ཡང་། གཟུགས་དང་གཟུགས་མེད་ཀྱི་འདོད་ཆགས་དང་སྤོང་ཡོད་མ་རེད། ག་རེ་བྱས་ཟེར་ན་གཟུགས་ལ་སྐྱེས་ན་དཔེ་ཡག་པོ་ཡོད་ས་རེད། ད་ང་གཟུགས་ལ་ངེས་པར་དུ་སྐྱེ་ཐབས་བྱེད་དགོས་འདུག་ད་གཟུགས་མེད་ལ་ང་སྐྱེས་སོང་ན་ཧ་ལས་པའི་ཡག་པོ་རེད་འདུག་ད་ཡིད་ལ་ཁང་པ་སྐྱིད་པོ་ཅིག་འདུག་ཡིད་ལ་ཅིག་སྔོན་མ་ཨེ་འདྲས་ཅིག་ཡོད་རེད་གྲོང་ཅིག་འདི་ཅིག་ཤེས་སྲིད་ས་ར། གྲྭ་པ་ཅིག་གྲོངས་ཡིན་ས་ར། གྲྭ་པ་ཅིག་གྲོངས་དུས་བུ་ནང་ལོགས་ལ་དེ་ཕོར་པ་ནང་ལ་ཞག་རྩི་དེ་ཚོ་ཚུར་ལེན་ནས་རྡོག་རྡོག་བཟོ་མར་རྡོག་རྡོག་བཟོ་བཞག་རེད། འདི་རྗེས་མ་པགས་ས་པགས་ནང་ལ་མར་རྒྱག་པགས་ནང་མར་ཟ་ཡིན་ད་སྔོན་མ་དཔེ་སྐྱོ་བོ་རོ་ཡ། མར་དེ་ནི་ཕོར་པ་ནང་ལ་སླེབས་དུས་ཅོག་ཏུ་མར་དེ་ཡར་ཞག་རྩི་དེ་ཡར་ལེན་དེ་རྡོག་རྡོག་བཟོ་ཡོང་མར་བཟོ་རྗེས་མ་ནང་ལ་སླེབས་ཚར་དུས་སོ་སོ་གི་པགས་ཟ་གི་ཡོད། ཨ་ནི། བླ་རྒན་དེ་གྲོངས་ནས་ཐུགས་དམ་ལ་བསྡད་བཞག་དོ། དེ་རེད་ཅེ་ཐུགས་དམ་བསྡད་དོ། ད་ཐུགས་དམ་བསྡད་དེ་དུས་འདི་ལབ་དོ། ད་ཁོ་ཐུགས་དམ་བསྡད་བཞག་ག་རེ་ཡིན་ན་ལབ་དོ། ད་ག་རེ་ཡུལ་དུས་ཚོད་རིང་པོ་རེད་སོ་ཅིག་ཤི་མི་འདུག་ག་རེ་དེ་ད་ཁོ་བསྡད་བཞག་ལབ་དོ། མི་གཅིག་ལབ་དོ། ཁོ་རང་གི་མིང་དེ་ལབ་བྱས་བླ་རྒན་དེའི་མིང་། ད་བྱམས་པ་ལབ་འོ་ན་བཀྲ་ཤིས་ལབ་འོ་ན་བྱམས་པ་ལབ་དོ། འདོད་པའི་ཁམས་ལས་ཡིད་ལ་གཟུགས་ཀྱི་ཁམས་ལ་ཞག་ཚི་དེ་འདྲའི་མང་གི་རེད་ལབ་འདུག་ད་ཡིད་ལ་ག་ཚོད་ཟ་ཟ་ཡོད་རེད་ལབ་འདུག་ད་ལབ་ཡིན་ས་རོ། ད་ཁོ་ཏག་སེ་གྲོངས་སོང་། འོ་དེའི་སོ་ཕྱི་རོལ་པའི་གི་འདོད་པའི་གི་ཅ་ལག་དང་དེ་ཚོ་ལ་ད་ལྟ་དངོས་གཞི་གྲུབ་དེ་ངས་དེ་ཚོ་འདོད་པ་ལ་དགའ་གི་ཡོད་མ་རེད་དེ་གཟུགས་དང་གཟུགས་མེད་ལ་དགའ་གི་ཡོད་རེད་ཁོ་ཚོ། ཁྱད་པར་ལས་སོ། ཁྱད་པར་ཨེ་འདྲ་འདྲ་བོ་རེད། སོ་སོ་གི་འདོད་པ་ཨེ་འདྲ་ཅ་ལག་མེ་ཊི་རི་ཡལ་དེ་འདྲ་ལ་འདོད་པ་མ་ཆགས་ཡིན་ནའི་སེམས་ཀྱི་སྐྱིད་པོ་དེ་ལ་འདོད་པ་ཆགས་བསྡད་རྒྱུ་ལ། ཁ་ཨོ་ཚོ་དེ་སོ་འདྲ་བོ་རེད། ཨོ་གཟུགས་མེད་ཟེར་དུས་སེམས་ལ་གཟུགས་པོ་བར་ཁྱད་པར་དེ་ནི། ད་རོ་རེད། ད་རོ་རེད། ཁྱོད་རྒྱུ་ས་དེ་ཏག་ཏག་བརྗོད་དུ་ཡོད་རེད། འདོད་པ་ལ་ཆགས་ཟེར་བ་དེ་མེ་ཊི་རི་ཡལ་རེད། འདི་ཚོ་རེད། ཆགས་ས་ཁང་པ། ཁ་ལག་འདོད་ཡོན་སྣ་ལྔ། དྲི་མ་སྣོམ་ཡག་ཁ་ལ་ཟ་ཡག་ཨམ་ཅོག་ཞིག་ཉན་ཡག་འདི་ཚོ་རེད། ད་ལྟ་དེ་འདོད་པའི་གི་འདོད་ཡོན་ཟེར་དུས་འདོད་ཡོན་ལྔ་ལབ་རོགས། གཟུགས་སྒྲ་དྲི་རོ་རེག་བྱ་ཟེར་བ་དེ་རེད། འདི་རེད། འདི་ལ་ཆགས་ཡོད་མ་རེད། ད་སེམས་ཀྱི་བདེ་བ་ལ་ཆགས་ཡོད་རེད། གཟུགས་དང་གཟུགས་མེད་ལ་ཡར་ལེན་འགྲོ་དུས་ད་སྒོམ་རྒྱབ་པས་སྐྱིད་པོ་བྱས་ནས་དེ་ཆོག་ས་རོགས་དྲན་ནས་འདི་ལ་ཆགས་ཡོད་རེད། ད་རོ་རེད། ཨ་ནི་འདི་ཁྱད་པར་འགྲོ་མ་འདི་ཁྱད་པར་འགྲོ་གི་རེད། ད་ལྟ་འདི་ནང་ཆོས་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་བསྐྱེད་འདི་ཡང་སོ་སོ་སེམས་དོན་དག་སྦྱང་བསྡད་རྒྱུ་འགྲོ་མ་རེད། འོ་དེ་ཏོག་ཙམ་ཁག་རེད། ཁག་རེད། ག་རེ་ཟེར་བ་ཡིན་ན། གཟུགས་དང་གཟུགས་མེད་ལ་སེམས་བདེ་བ་ཡོད་རེད་དེ་ཡིན་ན་ཡང་གནས་སྐབས་བདེ་བ་རེད། མར་འཁོར་བ་ལ་སྐྱེ་ཡོང་རེད་ཟེར་ལབ་རེད། མར་འདོད་པ་ལ་ཡང་བསྐྱར་སྐྱེ་ཡོང་རེད་ཟེར་ལབ་རེད་ཁོ་ཚོ། ཁོ་ཚོ་རྦད་དེ་ཁོ་རང་བདག་མེད་སྒོམ་པ་དང་སྟོང་ཉིད་སྒོམ་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་ལ་བརྟེན་ནས་བདེ་བ་ཐོབ་ཀྱང་མ་རེད་བ། ཁོ་རང་པུར་པོ་སི་ཁོ་རང་འདོད་པ་འདི་ལ་སྐྱིད་པོ་མི་འདུག་ཡར་ཁམས་གོང་མ་ལ་སྐྱེས་སོང་ན་སྐྱིད་པོ་འདུག་བསམ་ནས་དམིགས་ཡུལ་དེ་སེམས་ནས་སོང་ཆོག་རེད་བ། དེ་ཡིན་པ་ཡིན་ཙང་མར་སྐྱེ་ཡོང་རེད་ཟེར་ལབ་རེད་ཁོ་ཚོ། ད་དང་པོ་ངེད་ཚོ་དེ་མཚམས་བཞག་ན་ནི་ཡིན། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། ལོ་སོགས་བསྟན་མེད་སྒྲོན་མེ་ས་སོགས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།